ལའོ་ལའོ། ད་ནམ་རྒྱུན་ནང་བཞིན་བྱས་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་པ་གཉིས་བྱས། ཨ་ནི་སྐྱབས་འགྲོ་སྒོམ་པ་དེ་གསུང་རོགས་གནང་། 那我们在上课之前呢，还是先观修皈依和发心来修持我们的意乐。那首先观想我们的对面虚空有导师释迦世尊，世尊两旁是慈氏还有文殊等八大随佛子围绕。在他们的下方，请观想我们最主要的修心教授是自他换。自他换是出自于寂天菩萨的入行论，所以我们观想寂天菩萨。寂天菩萨的四周是龙树还有无着等二乘六庄严，或是17大班智达等印度的传承祖师围绕。那在他们的下方，请观想宗喀巴大师。宗喀巴大师的四周是一切藏传还有汉传的传承祖师围绕。那在他们的下方，请观想尊者。尊者的四周是一切和我们具法缘的上师围绕。那请观想，他们都是真正的佛，他们能够成佛的原因，就是因为修学了成佛的方便、灭谛以及道谛。因此，我们的正皈依就是法宝、灭谛和道谛。心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者，或是大乘圣者，那都是我们皈依的助伴。在了解三宝之后，我们就至诚的皈依三宝，而且无论发生任何事情，都不要忘记和三宝做祈拜。我们皈依的目的不是为了自己今生以及来世的安乐，也不是为了仅仅能够获得解脱。我们皈依是为了一切有情都能够承办佛果位，然后为此而皈依。ཨོ་ཡ། ད་དེ་ནི་སེམས་བསྐྱེད་སྒོམ་པ་དེ་གསུངས་ན། 那观修完皈依之后呢，接下来我们就观修发心。那发心呢，也就是生起为利有情愿成佛的菩提心。那我们最主要呢，是要去思维为什么要生起菩提心。那我们可以从五个部分呢来做思维。那第一个呢，就是为什么呢？我需要成办一切有情的安乐。那这可以从三个角度来思维。因为轮回没有开始的缘故呢，所以一切有情呢，在过去世都曾经当过我们的母亲。那在当我们母亲的时候，就如同今世母亲一般，放弃一切的身财受用，照顾呵护着我们，所以由此而对一切有情呢，生起念恩以及报恩的心。因此，我要成办一切有情的安乐。那第二个理由呢，就是如同我希求离苦得乐一般，我不想要生老病死，还有苦苦、坏苦、行苦、三苦等痛苦。那一切有情呢，和我一样，他们也不希望有这些痛苦，也是希求离苦得乐的。所以为此呢，我要成办一切有情的安乐。那第三个理由呢，就是我们所有的苦乐呢，都关待于他人的缘故，所以为此呢，我要成办一切有情的安乐。那第二个部分呢，就是去思维到说，那虽然呢，我想要成办一切有情的安乐，但是我是否具有这样子的能力呢？那我们会发现说呢，其实我并不具备这样子的能力，而且不要说要成办一切有情的安乐，我连一个有情的究竟安乐呢，我都无法给予。因为呢，要成办一个有情的究竟安乐呢，需要了解他的根器、胜解以及希愿，但是我并不具备这样子的能力，而且不仅仅是我，乃至像是居利天神、梵天、帝释，还有上师具备地道功德的声闻缘觉等众呢，那他们也不具备这样子的能力。所以为此呢，他们也不具备这样子的能力。那第三个部分呢，就去思维到说，那谁具备这样子的能力呢？那会发现说，唯有二资粮圆满的佛呢，才具备这样子的能力。那佛陀呢，因为二障已断，而且圆满一切的断证功德，所以他能够如实了知一个有情乃至一切有情的根器、胜解以及希愿。那第四个部分呢，就思维到说，既然佛呢才有能力去成办一切有情的安乐，那我是否能够成佛呢？那我们就去观察，像是导师释迦牟尼佛，或是迦叶佛、燃灯佛等等呢，那他们在过去在因地的时候呢，就如同我一样，所思皆烦恼，所行皆恶业。但是呢，他因为透过修学慈心、悲心、菩提心，透过三大阿僧祇劫累积资粮呢，所以最后呢，他能够成办佛位。所以由此呢，我们了知到说呢，佛位呢，它并不是无因而生，因为若是无因而生的话呢，那它就是常法，我们就不需要辛苦的去修学地道的这些功德。那同样呢，佛位也不是不顺因而生，因为呢，它一定是透过相顺因而产生。那佛位也不是透过个别因而产生，因为种子生苗芽呢，都需要各种因缘和合才有办法产生的话，那更何况呢是圆满究竟的佛果位。那要成办佛位呢，是要透过智慧资粮断除二障，但是智慧资粮要断除二障呢，一定要有菩提心呢作为依靠，所以为此呢，我要生起菩提心。那第五个部分呢，就去思维到说，那我如何生起菩提心？我如何正修菩提心呢？那也就是在我一天的二六时中，我所有的行住坐卧，乃至一呼一吸之间呢，那我都思维一切有情，我都祈愿呢，一切有情从现在开始能够成办佛位，一切有情从现在开始累积成佛的因。我从现在开始要成办佛位，我从现在开始要累积成佛的因。那请做如是思维。ཨང་ཡ། ད་དེ་ནི། ཨོ་ལགས་སོ། ད་དེ་ནི་ཡ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ། 接下来呢，我们一起受持菩萨戒。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故， བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心， བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故， བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心， བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 ད་དེ་ནས་ལན་གསུམ་པ་དེ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་སྐབས་སུ་ད་ཚིག་རེ་རེ་ནས་ཚིག་དོན་དེ་དྲན་བཞིན་པའི་ཐོག་ནས་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་སྐབས་སུ་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཀྱི་ཡིན། སྔོན་གྱི་དེ་བཞིན་གཤེགས་པ་དེ་དག་ཀྱང་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་སངས་རྒྱས་ཤག་ད་ང་ཡང་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་བྱང་ཆུབ་སངས་རྒྱས་པར་བྱེད་ཀྱི་ཡིན། དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཀྱི་ཡིན་བསམ་ནས་ད་ཨ་ནི་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་སྐབས་སུ་ཚིག་རྐང་ཐོག་མ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་སྔར་མ་ཐོབ་པ་ཐོབ་པ་དང་ཐོབ་པ་གོང་ནས་གོང་དུ་འཕེལ་སོང་བསམ་པ་བྱེད། 那接下来呢，念到最后一句的时候呢，那我们在念诵每一句的时候呢，就是自心的思维，然后去忆念呢，就是过去往昔诸佛呢，他就是从生起菩提心之后呢，然后依次的行菩萨的学处，最后能够成正等正觉。那从今天开始呢，我也是为了一切有情的缘故，要和诸佛一般呢，生起发起菩提心，然后呢，行一切的菩萨行。所以念到最后亦如次第能修学的时候呢，那我们就边观想这样子的内涵，然后观想心绪当中生起清净圆满的菩萨戒。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故， བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心， བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。འོ་ཡ་ད་དེ་རེད། ད་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལས། དེ་རིང་སངས་རྒྱས་རིགས་སུ་སངས་རྒྱས་སོ་སོ་བདག་གྱུར་ཏོ། ད་ཨ་ནི་དེ་ནས་འོ་ཡ་དེང་དུས་ད་དེ་ལྟ་བུའི་གི་ང་རང་ཚོ་ཚེ་རབས་སྔོན་མ་རྣམས་སུ་ལས་བཟང་པོའི་འབྲས་བུ་ལ་བརྟེན་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། དེ་ག་ནང་བཞིན་སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མཇལ། འོ་ད་དེ་འདྲའི་གི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། དེ་ལྟ་བུའི་བྱང་ཆུབ་སེམས་ཀྱི་ད་བློ་སྦྱོང་གི་ཉམས་ལེན་ང་རང་ཚོ་ལ་དཔེ་ང་རང་ཚོ་གིས་ཉམས་སུ་མ་ལེན་པ་རེད་མ་གཏོགས་ཐོས་པའི་གི་ཆ་ནས་ད་ཧ་ལས་པ་ཐོས་པ་མང་པོ་ཐོས་ཚར་རེད། ད་ད་དུང་ང་ཚོ་གི་ཉམས་ལེན་ལ་ཐུག་བསྡད་པ་ཡོད་ཙང་དེ་ལྟ་བུའི་བྱང་ཆུབ་སེམས་ཀྱི་ཉམས་ལེན་དངོས་གནས་དེ་ག་རེ་རེད། བྱང་ཆུབ་སེམས་སྒོམ་ཡ། བྱང་ཆུབ་སེམས་སྡོམ་པ་ལེན་ཡ། འོ་ད་ཉིན་རེ་བཞིན་དུ་རེ་རེ་བཞིན་དུ་བྱས་པ་ཡིན་ན་ཨ་ནི་སེམས་ལ་ཡ་ག་ལེ་ག་ལེ་སྦྱོང་བརྡར་སྤྲད་ཀྱི་སྤྲད་ཀྱི། དྲི་མ་ཟེར་མཁན་ཉོན་མོངས་ཟེར་མཁན་དེ་རང་གཅེས་འཛིན་ཟེར་ཏེ་བདག་འཛིན་ཟེར་ཡ་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་ཙང་སེམས་ལ་གཞན་གཅེས་འཛིན་གྱི་བསམ་བློ་ག་ཚོད་ཤུགས་ཆེ་བ་དྲི་མ་འགོས་པ་ཡིན་ན་དེ་གི་ཤན་དེ་འགོས་པ་ཡིན་ན་རང་གཅེས་འཛིན་གྱི་དྲི་མ་དེ་སྲབ་རུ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 ་འགྲོ་གི་ཡོད་རེད། གཞན་གཅེས་འཛིན་གྱི་དྲི་མ་དེ་ག་ཚོད་མཐུག་རུ་མཐུག་རུ་མཐུག་རུ་ཕྱིན་པ་ཡིན་ན་རང་གཅེས་འཛིན་གྱི་དྲི་མ་དེ་ཨ་ནི་དཔེ་སྲབ་རུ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 ་འགྲོ་ཡ། ག་རེ་ཟེར་ན་རང་གཅེས་འཛིན་གྱི་དྲི་མ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། བྱས་ཙང་དེ་འདྲའི་སེམས་ཀྱི་རང་བཞིན་ལ་ཞུགས་ཡོད་ན་ང་ཚོ་ལ་བཅོས་ཐབས་ཡོད་མ་རེད། བྱས་ཙང་ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་བྱང་ཆུབ་སེམས་སྒོམ་ཡ་དེ་ད་ད་རིང་བྱུང་བ་དེ་ད་ལྟ་ང་ཚོ་སྐད་ཅིག་ཉིད་དུ་འཆི་བ་ཡིན་ན་ཡང་ཤི་བ་ཡིན་ན་ཡང་འགྱོད་པ་ཡོད་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ལེན། བྱང་ཆུབ་སེམས་ཀྱི་སྒོམ་ཡ་ཅིག་གི་ཕྱོགས་ནས་ཤི་བ་ཡིན་ན་ད་ལྟ་རང་ཤི་བ་ཡིན་ན་ང་ཚོ་ལ་དཀའ་ངལ་གནས་ཚུལ་ཅིག་བྱུང་བ་ཡིན་ན་ཡང་འགྱོད་པ་མེད་པའི་ཐོག་ནས་ཡོང་ཡ་ཡོད་རེད། དེ་འདྲའི་བྱས་ནས་ཕྱིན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 ་པ་ཡིན་ན་ཤི་ཁ་ལ་ཁ་དེ་ལ་བྱང་ཆུབ་སེམས་སྤྱོད་འཇུག་གི་གཞུང་དང་བྱང་ཆུབ་སེམས་དཔའི་གི་གདམས་ངག་སྟོན་པའི་གཞུང་དེ་ཚོ་གོ་བ་དང་རང་བཞིན་མེད་པ་ཨ་ནི་སེམས་ནང་ལ་དགའ་བ་སྒོམ། དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ཤི་ཁ་ལ་ཁ་བྱང་ཆུབ་སེམས་ཀྱི་བློ་ཅིག་སྐྱེས་བཏང་སོང་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཡ་བཤད་མི་དགོས་ཡ་རེད། སྨོན་ལམ་ག་རེ་བརྒྱབ་ན་འགྲུབ་ཀྱི་རེད། འོ་ད་དེ་འདྲའི་བྱང་ཆུབ་སེམས་ཀྱི་ཕན་ཡོན་སྤྱོད་འཇུག་ནས་གསུངས་པ་ནང་བཞིན་འོ་ད་དེ་འདྲ་རེད། 那接下来呢，今我此生不虚度的这个偈颂呢，我们就思维到说，因为过去呢，我造了善业的缘故呢，所以现在呢，我能获得难得的这个人身，而且不仅获得人身呢，我还能够值遇到许多的大乘善知识，并且呢，在他们的座下呢，听闻许多大乘的这些佛法，那特别呢是修心的这些教授。那我们听了这么多的这些大乘法修心教授呢，那其实我们已经听闻了很多的内容，只不过我们自己不修而已。不然实际上呢，在听闻上我们已经听了很多，所以我们这个珍贵的暇身呢，我们已经值遇大善知识，并且听闻大乘法。那我们听闻这些内容之后呢，最主要呢，就是要把它拿来呢，对治我心续当中的我执以及我爱执。因为呢，我们了解到说，我爱执和我执呢，它并不是我心的这个自性，它并非是我心的体性。所以我透过修心的内容呢，能够让我的我爱执呢，它的垢染会变得越来越薄弱。那因为呢，为什么能够让它越来越薄弱呢？因为就像刚刚讲的，因为它并非呢是我心的这个体性，所以我是能够去对治它的。而且今天有幸呢，就是在这边呢能够受持菩萨戒，因为受持菩萨戒的缘故呢，所以我才能够呢不断的去对治我爱执，也因为修学菩提心的缘故呢，所以即使呢我现在死了呢，我也不会有任何的遗憾。而且呢，不要说，而且就算我平常遇到任何的困难，或者说遇到任何的痛苦呢，那也因为有修持菩提心、受持菩萨戒的缘故呢，我都不会感到后悔。而且，如果我们能够呢，从现在呢开始修学菩提心、受持菩萨戒，然后每日呢多少来修学入行论的这些内容来做修持的话呢，那我们在死的时候呢，确定来世呢，一定是能够获得人身，而且不要说获得人身，乃至于我们想要发任何的愿呢，它都是可以成办的。 འོ་ད་སོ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 ་གི་སྤྲོ་བ་སྐྱེས་ནས་དགའ་བ་སྒོམ། འོ་ད་ཤོ་ལོ་ཀ་དེའི་སྐབས་སུ་ད་རིང་ཁྱེད་རང་སངས་རྒྱས་ཀྱི་སྲས་དངོས་གནས་རེད་ད་ཟེར་ཡ་ཅིག་དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏེ། རྒྱལ་བའི་སྲས་དངོས་གནས་དེ་རེད། འོ་དེ་རེད། བྱང་ཆུབ་སེམས་དཔའ་ལ་རྒྱལ་བའི་སྲས་ཟེར་ནས་ག་རེ་བྱས་ནས་རྒྱལ་བའི་སྲས་ལབ། བྱང་ཆུབ་སེམས་སྐྱེས་པའི་ཆ་ནས་ཁོ་ལ་རྒྱལ་བའི་སྲས་ལབ་རེད་མ་གཏོགས་ཉན་ཐོས་ལ་རྒྱལ་བའི་སྲས་ལབ་དགོས་མི་འདུག་བ། སངས་རྒྱས་ཀྱི་སྲས་ལབ་དགོས་མི་འདུག་བ། རང་རྒྱལ་ལ་སངས་རྒྱས་ཀྱི་སྲས་ལབ་དགོས་མི་འདུག་བ། ཨ་ནི་བྱང་ཆུབ་སེམས་དཔའ་ལ་ཡང་གཞི་ནས་བྱང་ཆུབ་ཀྱི་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ལབ་ཀྱི་འདུག་རྒྱལ་སྲས་ཟེར་ནས་ག་རེ་བྱས་ནས་ལབ་པ། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ཙང་རྒྱལ་སྲས་ཟེར་ལབ་པ་རེད་བ། དེ་ལྟར་བྱང་ཆུབ་སེམས་ཟེར་མཁན་དེ་དེ་འདྲའི་རྩ་ཆེན་པོ་ཡོན་ཏན་ཆེན་པོ་ནུས་པ་ཆེན་པོ་དེ་འདྲའི་ཅིག་རེད། དེ་འདྲའི་ཅིག་གི་བསམ་བློ་བཏང་ནས་ ད་སྤྲོ་བ་སྐྱེས་བྱས་འདུག་ཚུལ་བསམ་བློ་བཏང་། ད་དེ་ནི་ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པར་མི་འགྱུར་དེ་ལྟར་བྱ། དུས་ད་རིང་ནས་བཟུང་སྟེ་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པ། ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ། ངག་གི་སྒོ་ནས་སེམས་ཅན་ལ་གནོད་པ། ངག་གི་སྒོ་ནས་སེམས་ཅན་ལ་གནོད་པ་ཟེར་དུས་གཞན་གྱི་སྐྱོན་བརྗོད་པ། ཡིད་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་ཟེར་དུས་སེམས་ཀྱི་མ་རུང་བ་སྐྱོན་འདོགས་ཀྱི་བློ་སྐྱེས་པ། འོ་ད་དེ་ལྟ་བུ་ལ་སོགས་པ་མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད་བསམ་པའི་དམ་བཅའ་བཞག་གཞན་ང་ཁོ་ལ་གནོད་སྐྱེལ་མེད་ད་ཟེར་ལབ་དུས་ཡིན་གཅིག་མིན་གཅིག་ལུས་ཀྱི་སྒོ་ནས་གནོད་མ་སྐྱེལ་ན་གནོད་མ་སྐྱེལ་བ་འདྲ་པོ་ཅིག་བརྩི་གི་ཡོད་པ་འདྲ་པོ་ཅིག་མ་རེད། དཔེར་ན་ཞའོ་མིང་འདྲ་པོ་ཅིག་ཡིན་པ་ཡིན་ན། ངས་ཀྱི་ཞའོ་མིང་ལ་ལུས་ཀྱི་གནོད་པ་མ་སྐྱེལ་བ་ལ་གནོད་པ་མ་སྐྱེལ་བ་ངོས་འཛིན་དེ་གཅིག་པོ་གནོད་པ་མ་སྐྱེལ་བ་ཟེར་གྱི་ཡོད་མ་རེད། ཞའོ་མིང་དང་ཞའོ་ཧྭ་འདྲ་པོ་ཅིག་ལ་ངས་གནོད་པ་མ་སྐྱེལ་ལབ་དུས་ལུས་ཀྱི་སྒོ་ནས་ཁོ་ལ་གནོད་པ་མེད་པ། ངག་གི་སྒོ་ནས་ཞའོ་མིང་དང་ཞའོ་ཧྭ་གི་སྐྱོན་ཁོང་ལ་སྐྱོན་མ་བརྗོད་པ། སེམས་ཀྱི་སྒོ་ནས་ཡིད་ཀྱི་སྒོ་ནས་ཁོ་ལ་སྐྱོན་འདོགས་ཀྱི་བློ་མ་སྐྱེས་པ། དེ་འདྲའི་ཅིག་ལ་ཁོ་ལ་གནོད་མ་སྐྱེལ་བ་ལབ་དགོས་པ་རེད་མ་གཏོགས་གཞན་ང་ཚོ་གི་གནོད་མ་སྐྱེལ་བ་ཟེར་དུས་ཨོ་ད་ཅིག་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་མ་སྐྱེལ་བ་ཙམ་ཅིག་གོ་བ་ཡིན་ན་རྒྱ་ཆུང་རུ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྡིག་པ་རང་དབང་མེད་པར་རང་ཤུགས་ཀྱིས་བསགས་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲའི་གི་སྒོ་ནས་དམ་བཅའ་བཞག་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་བསམ་ནས། འོ་ད་དེ་འདྲའི་ཅིག་གི་བསམ་ནས་དམ་བཅའ་ཅིག་བཞག་ཐུབ་སོང་ན་ད་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། 所以呢，我们在念诵经文时生不虚度的这个偈颂的时候呢，内心呢要升起强大的欢喜心呢，以及随喜的心。因为呢，今天呢，我能够成为如来的亲长子。那什么是如来的亲长子呢？也就是佛子的意思。为什么能够称为佛子呢？就是因为我们升起菩提心的缘故，才会称之为叫做佛子。因为你看，声闻或者是缘觉呢，并不会称为佛子。我们所谓的佛子呢，就是菩萨摩诃萨。那为什么菩萨摩诃萨才会被称为佛子呢？也就是因为他有修学菩提心的缘故。所以今天呢，我能够成为佛陀的这个亲长子呢，由此而升起随喜以及欢喜的心。那最后一个偈颂呢，无论如何，我至今的这个偈颂呢，我就去思维到说，我从今天开始呢，不去造任何的这个伤害有情的这个事情。那什么是不伤害有情的事呢？也就是从我的身语意呢，皆不去伤害。我在身体方面呢，不去伤害有情的这些动作以及行为。那我的语呢，我的口不伤害有情呢，就是不去讲述他人的过失等等。那我的意呢，就是我的心呢，就是不去观察他人的这个过失。因为有的时候呢，我们会认为说，哦，我不要去伤害其他有情呢，是指说我在身体上不伤害呢，就叫做我不伤害其他人，并不是这个样子的。所谓呢，不伤害其他有情呢，并不是只有身体不伤害而已，而是从我们的身语意呢，都不要去伤害有情。因为如果我们只是从身方面呢去思维到说，哦，光从身体不去伤害有情的话呢，那这个思维有点太狭隘。那因为思维太狭隘的缘故呢，我们可能不由自主的呢，就做出一些伤害有情的这个行为。所以呢，就是从今天开始呢，我要尽我的能力呢，去利益一切有情，然后尽我的能力呢，不去伤害任何一个有情，然后去行持菩萨行，立下这样子的誓言。 དེ་རེད། ངས་ཁྱེད་རང་ཚོ་ལ་ཡང་བསྙེན་པ་འདྲ་བོ་དེ་ད་འཛིན་གྲྭ་འདྲ་བོ་ཅིག་ཁྲིད་ད་ཅིག་བྱེད་ག་བྱེད་དགོས་པ་ཡིན་ན་ཡང་འཛིན་གྲྭ་ཁྲིད་ཡ་དེ་བྱང་ཆུབ་སེམས་སྒོམ་པ་དེ་ང་ཚོ་སྐྱབས་འགྲོ་སེམས་བསྐྱེད་སྒོམ་པ། ད་དངོས་གནས་བསྙེན་པ་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་པ་དེ་རེད། དེ་གིས་ཁྱེད་རང་ཚོ་ལ་ཕན་ཐོགས་དེ་ཨང་དང་པོ་དེ་རེད། ཨང་གཉིས་པ་དེ་ད་དཔེ་ཆའི་ནང་གི་ནང་དོན་བཤད་ཡ་དེ་རེད། ད་འགྲེལ་བཤད་རྒྱབ་ཡ་དེ། འོ་ད་དེ་གཉིས་གཉིས་ནང་ནས་ངས་ཨང་ཀི་བརྩིས་པ་ཡིན་ན་ནང་དོན་འགྲེལ་བཤད་བརྒྱབ་ནས་ཁྱོད་རང་ཚོ་ལ་ཕན་ཐོགས་ཡ་དེ་ཨང་ཀི་གཉིས་པ་ལ་བཞག་གི་ཡོད། ཁྱེད་རང་ཚོ་བྱང་ཆུབ་ཀྱི་སེམས་སྒོམ་པ་དེ་ཨང་ཀི་དང་པོ་རེད། འོ་དེ་ཡིན་དུས་དེ་ལྟ་བུའི་ངས་ང་རའི་བསམ་བློའི་ནང་ལ་དེ་འདྲའི་ངོས་འཛིན་ཅིག་བྱེད་ཀྱི་ཡོད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཚང་མ་ལ་བྱང་ཆུབ་སེམས་དེ་སྒོམ་ཐུབ་པ་ཡིན་ཟེར་ན་ད་དཔེ་མི་སྲིད་པ། ངས་ཁྱེད་རང་ཚོ་ངོ་ཤེས་པ་དེ་བྱང་ཆུབ་ངོ་ཤེས་པ་དེ་གོ་ཆོད་དགོས་ཀྱི་ཡོད། ངོ་ཤེས་པ་དེ་གོ་ཆོད་ཡ་དེ་ང་ཚོ་ངོ་ཤེས་པ་དེ་བྱང་ཆུབ་སེམས་སྒོམ་པའི་སྒོ་ནས་ཐོག་ནས་ཨ་ནི་ང་རང་ཚོ་ངོ་ཤེས་པ་ཡིན་ན་ངོ་ཤེས་པ་དེ་ད་ངོ་ཤེས་པ་དེ་གོ་ཆོད་རེད། དེ་ལས་ལྷག་ངོ་ཤེས་གོ་ཆོད་ཡ་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་ང་ཚོ་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་སྒོམ་ན་བྱང་ཆུབ་སེམས་ཟེར་མཁན་དེ་ལ་དཔེ་མི་སྲིད་པའི་སེམས་ཡོན་ཏན་ནུས་པ་ཆེན་པོ་ཧང་སང་ཡ། འོ་ད་དཀའ་ངལ་ད་ག་འདྲ་ཅིག་ཡིན་ན་ཁོས་ཀྱི་གདོང་ལེན་བྱེད་ཡ། སེམས་རྒྱུད་འདུལ་ཡས་ཀྱི་ཐབས་ཡོད་ན་མེད་ན་དེ་ད་དེ་རེད། དེ་ལས་ལྷག་པ་མི་འདུག། 那所以呢，就是这个呢，也是我能够送给大家呢最好的礼物。那虽然说呢，就是我们在这边呢有在上课，但是呢，我是内心呢，发自内心的觉得呢，送给大家最好的礼物呢，就是让大家呢能够修学菩提心这一点。那第二点呢，才是透过上课的时候呢，大家能够了解这些经教的内容。那我自己认为呢，是修学菩提心呢，才是送给大家最好的这个礼物。而且我是把这个呢放在第一点。那能够帮助大家了解经典的内容来说呢，对我来说，这个是第二重要的。所以呢，只要大家能够好好修学菩提心的话呢，我认为呢，我认识大家呢，这一点就值得了，因为没有比这个呢还要更好的这个事情。而且我们只要真的去修学菩提心的话呢，是真的能够对我们的内心呢有极大的这个帮助。因为当我们在遇到任何痛苦或是任何困难的时候呢，我们只要透过修学菩提心呢，它就能够去除这些痛苦，去除这些困难。而且我们要调伏内心最好的方式呢，也就是透过菩提心。 འོ་དེ་རེད། དེ་འདྲའི་ཅིག་བྱས་སོང་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཡོན་ཏན། སེམས་ཅན་ག་འདྲ་ཅིག་ཡིན་ནའི་ཡོན་ཏན་དེ་ལྟ་དང་ཡོན་ཏན་དེ་མཐོང་ཐུབ་ཀྱི་རེད། གཞན་ང་རང་ཚོ་ཡོན་ཏན་དེ་མཐོང་ཐུབ་ཀྱི་མ་རེད། སེམས་ཅན་ཐམས་ཅད་ཀྱི་ཡོན་ཏན་དེ་མཐོང་ཐུབ་ཀྱི་མ་རེད། ཅིག་ང་རང་བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་དངོས་གནས་ཁོ་རང་ཧ་ལས་པའི་གི་ཨོ་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འགྲེལ་བཤད་བརྒྱབ་ན་ཆོས་ལུགས་དབྱེ་བ་ཡོད་མ་རེད། གང་ཟག་དབྱེ་བ་ཡོད་མ་རེད། མཐོ་དམན་ཡོད་མ་རེད། འདི་རང་བཞིན་མེད་པ་འདི་ལ་མི་དགའ་མཁན་སུ་གང་ཡོད་མ་རེད། སུ་གང་། རེད་བ། དེ་ག་ནང་བཞིན་བྱང་ཆུབ་སེམས་བསྒོམས་པ་ཡིན་ན་རྐང་བཙུགས་ནས་ཉམ་ཆུང་བྱེད་དགོས་ཀྱི་མ་རེད། རྐང་བཙུགས་ནས་ཁོང་ཁྲོ་ང་བཟོད་པ་སྒོམ་དགོས་མ་རེད། བཟོད་པའི་ཉམས་ལེན་བྱེད་ཀྱི་ཡིན་ཟེར་དུས་བཟོད་པ་ཆེད་དུ་བཟོད་པ་ཁོ་རང་གཅིག་ཏུ་རྐང་བཙུགས་ནས་བཟོད་པ་རང་གི་ཆེད་དུ་སྒོམ་དགོས་མ་རེད། རྐང་བཙུགས་ནས་འདོད་ཆགས་རང་གི་ཆེད་དུ་སྤོང་བའི་ཆེད་དུ་བྱེད་དགོས་མ་རེད། བྱང་ཆུབ་སེམས་བསྒོམ་པ་དེ་གིས་དེ་དག་ཐམས་ཅད་ཁོ་གི་པས་མཉམ་དུ་གོ་ཆོད། ང་རྒྱལ་གྱི་ཆེད་དུ་གཉེན་པོ་སྒོམ་དགོས་མ་རེད། ཟུར་དུ་སྒོམ་དགོས་མ་རེད། བྱང་ཆུབ་སེམས་བསྒོམ་པ་དེ་ང་རྒྱལ་སྒོམ་པའི་གི་ཡན་ལག་ཏུ་འགྲོ་གི་ཡོད་རེད། བྱས་ཙང་ད་དེ་འདྲ་ཕྲག་དོག་གི་ཆེད་དུ་ཟུར་དུ་གཉེན་པོ་སྒོམ་དགོས་མ་རེད། བྱང་ཆུབ་སེམས་བསྒོམ་པ་ཡིན་ན་དེ་ག་རང་ཕྲག་དོག་གི་གཉེན་པོ་ལ་གོ་འགྲོ་དགོས་རེད། ད་ང་ཉམ་ཆུང་བྱེད་ཀྱི་ཡིན་ཟེར་ན་ང་ཉམ་ཆུང་ཟུར་དུ་བྱེད་དགོས་ཡ་ཡོད་མ་རེད། འབད་རྩོལ་བྱེད་དགོས་མ་རེད། བྱང་ཆུབ་སེམས་བསྒོམ་པ་དེ་ཉམ་ཆུང་རང་དབང་མེད་པ་ཆགས་འགྲོ་གི་རེད། མི་ལ་གུས་ཞབས་བྱེད་ཡ་དེ་ཆེད་མངགས་ཀྱི་གུས་ཞབས་བྱེད་ཡ་དེ་ཨུ་ཚུགས་བརྒྱབ་ནས་བྱེད་དགོས་མ་རེད། བཟོ་ལྟ་བཟོ་དགོས་མ་རེད། བྱང་ཆུབ་ཀྱི་སེམས་བསྒོམ་པ་དེ་གིས་གཞན་ལ་གུས་ཞབས་རང་བཞིན་མེད་པ་ཡོང་གི་རེད། འོ་ད་དེ་ཚོ་ཡིན་དུས་དེ་དག་ཡོན་ཏན་རེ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 ་ད་གང་དག་ཡིན་ཡིན་བཟང་པོའི་ཡོན་ཏན་སྣ་རེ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 ་གི་ཆེད་དུ་འབད་བརྩོན་བྱེད་མི་དགོས་པ། བྱང་ཆུབ་སེམས་བསྒོམ་པ་དེ་གིས་ཡོན་ཏན་ཐམས་ཅད་དེ་མ་ཐག་ཏུ་ཁོ་མཉམ་དུ་གྲུབ་ཡོང་གི་རེད། འོ་དེ་འདྲ་ཅིག་རེད། 而且呢，就是我们好好修学菩提心的话呢，我们自然而然呢就能够见到一切有情的这个功德。那如果我们不好好修学菩提心的话呢，我们是无法看到每一个有情它的功德的。而且我们修学菩提心之后呢，无论是任何宗教或是任何人种呢，各地不同的人呢，看到我们呢，没有人会感到不欢喜的。而且因为我修持菩提心的缘故呢，我不需要特别的谦虚，我自然而然行为就会变得很谦虚。我因为修学菩提心的缘故呢，我不需要特别去修持忍辱，我自然而然呢就能够生起忍辱的这个功德。我也不需要刻意呢去断除贪心，或者说呢特别的呢去降伏我慢，去对治嫉妒等等。当我观修菩提心的时候呢，贪心自然而然呢就会断除，我慢自然而然呢就会降服，嫉妒呢它自然而然呢就能够对治。我们不需要呢对每一个烦恼呢个别个别的呢去修它的对治法，等到生起菩提心的时候呢，自然而然它能够对于这些烦恼呢一起呢来做对治。那有些人呢，他希望说得到别人的恭敬的时候呢，他也不需要用一些手段呢，然后去让别人呢对自己感到敬畏，然后由此而恭敬。我们能够修学菩提心的时候呢，别人自然而然呢就会恭敬我们。那这些呢，都是菩提心的这些功德。所以生起菩提心的时候呢，对于这些烦恼品呢，我们不需要刻意的呢一个一个去修它的对治法，只要生起菩提心的时候呢，自然而然呢就能够去降服。 འོ་ད་དེ་འདྲ་ཅིག་རེད། འོ་དེ་འདྲ་རེད། ང་རང་ཚོ་གི་ནང་ལོགས་ལ། ང་རང་ཚོའི་ནང་ལོགས་ལ་འཆམ་མ་འཆམ་དང་འཆམ་མ་འཆམ་སྐད་ཆ་མང་པོ་འདུག་ག། གཅིག་གཅིག་གཅིག་འཆམ་པོ་གཅིག་གཅིག་འཆམ་དགོས་འཆམ་མ་འཆམ་དེ་ཚོ་ཁ་བྱང་ཆུབ་སེམས་ཡག་པོ་ཅིག་སྒོམ་དང་ དེ་ཚང་མ་མེད་པ་ཆགས་ཀྱི་རེད། རེད་སོང་། འཆམ་མ་འཆམ་གྱི་སྐད་ཆ་དེ་ཚོ་ཁོ་རང་མེད་པ་ལ་ཆགས་ཀྱི་རེད། ད་ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་ང་རང་ཚོ་མི་ལ་ཁ་ག་ཚོད་བཏང་གི་ཡོད་རེད། བཏང་གི་ཡོད་རེད། དེ་དག་ཐམས་ཅད་ཀྱིས་དེའི་ཆེད་དུ་དཔེ་ཨུ་ཚུགས་བརྒྱབ། བྱང་ཆུབ་སེམས་ཡག་པོ་ཉིན་ལྟར་རེ་བཞིན་སྒོམ་སྒོམ་སྒོམ་ན་གཞན་ལ་ཁ་བཏང་ཡ་དེ་རང་བཞིན་མེད་པ་ཉུང་རུ་འགྲོ་གི་རེད། དེའི་ཆེད་དུ་ཨུ་ཚུགས་བརྒྱབ་བྱས་གཞན་པ་ཅིག་བྱེད་དགོས་མ་རེད། བྱང་ཆུབ་སེམས་ཡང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 ་སྒོམ་ནས་ཐེངས་གཅིག་སྒོམ་པ་མ་ཡིན་པར་ཉིན་ལྟར་རེ་བཞིན་དུས་ཚོད་ནམ་བྱུང་ན་བྱང་ཆུབ་སེམས་སྒོམ་ཤོག་ད་མི་ལ་ཁ་བཏང་ཡ་དེ་རང་བཞིན་མེད་པ་འགག་འགྲོ་གི་རེད། མི་ཚང་མ་སོ་སོ་ལ་དགའ་པོ་ཡོང་ཡ་གི་བཟོ་དགོས་ཀྱི་འདུག་ཨ། མི་ཚང་མ་སོ་སོ་ལ་དགའ་ཡ་ཅིག་བཟོ་དགོས་ཀྱི་འདུག་བྱང་ཆུབ་སེམས་སྒོམ་ད་དེ་ག་རང་གི་མི་གིས་དགའ་གི་རེད། འོ་དེ་ག་རང་གིས་དགའ་འགྲོ་གི་རེད། མ་གཏོགས་བྱང་ཆུབ་སེམས་མ་བསྒོམས་ན་གཞན་གཅིག་གི་ཆེད་དུ་གཞན་གྱིས་སོ་སོ་རང་ཉིད་ལ་དགའ་པོ་ཡོང་ཡ་ཆེད་དུ་དཀའ་ལས་བརྒྱབ་པ་དེ་དཔེ་དཀའ་ལས་མང་པོ་འདུག་ཨ། བཟོ་ལྟ་རེད་ད་དཀའ་ལས་ཀྱི། གཞན་སོ་སོ་རང་ཉིད་ལ་དགའ་པོ་ཡོང་ཡ་གི་ཆེད་དུ་དཀའ་ལས་ག་ཚོད་ཡོད་རེད། ད་བྱང་ཆུབ་སེམས་བསྒོམས་ད་དེའི་ཆེད་དུ་དཀའ་ལས་རྒྱག་དགོས་མ་རེད། ཁོ་རང་བཞིན་མེད་པ་གཞན་གྱིས་སོ་སོ་ལ་དགའ་མོས་ཡོང་གི་རེད། འོ་དེ་འདྲ་རེད། 那而且呢，就是常常呢，就是大家聚在一起的时候呢，自然而然呢就会有和睦不和睦的这个问题。但是我们只要修学菩提心的话呢，那自然而然呢，所有人就会和睦。那我们常常呢会说别人的这个坏话，但是我们只要好好修学菩提心的话呢，自然而然就不会再去讲别人的这个坏话。而且呢，有很多人呢，就是希望说，哦，别人想要让别人呢喜欢我们，喜欢自己。那为了让别人喜欢自己呢，我们会用各式各样的方式，那像是好好的打扮啊，会花很多的心力呢，然后想要让别人呢来喜欢我们自己。但是这些呢，我们只要好好修持菩提心的话呢，那别人呢，他自然而然呢就会对我们产生欢喜心，就会喜欢我们。 འོ་ད་དེ་འདྲ་རེད། འདི་ལ་ད་ངས་བློ་སྦྱོང་སྐབས་སུ་བཤད་པ། ད་འདི་ག་ལ་བྱང་ཆུབ་སེམས་ང་རང་ཚོ་སྒོམ་པ་འདི་གིས་གཞན་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ད་ང་ཚོ་བྱང་ཆུབ་སེམས་སྒོམ་པའི་སྟོབས་ཀྱིས་བྱང་ཆུབ་སེམས་སྒོམ་པ་ཡིན་ན་གཞན་ལ་ཁ་བཏང་ཡ་དེ་ཉུང་རུ་ག་འདྲས་སེ་འགྲོ་གི་རེད། ཨ་ནི་གཞན་ལ་ཡང་ཁོང་ཁྲོ་ཟ་གི་ཡོད་ན་ཁོང་ཁྲོ་དེ་ག་འདྲས་སེ་ཉུང་རུ་འགྲོ་གི་རེད། འོ་ད་དེ་ཚོ་ལམ་རིམ་སྐབས་སུ་ང་ཚོ་གཟའ་ཕུར་བུ་ཉིན་ཀ་གཟའ་སྤེན་པ་ཉིན་ཀ་དེ་ཡོད་ཀྱི་རེད། ད་དེ་སྐད་དུ་བཤད་དགོས། ད་རིང་ང་རང་ཚོ་སྲང་ལམ་དེ་གཞུང་དེ་འགྲོ་ན་ཡག་གི་རེད་བ། འོ་ད་དེ་འདྲས་རེད། ད་དེ་འདྲས་ཡིན་དུས་ད་ཚོ་ང་ཚོ་བྱེད་འདོད་ཆེ། དེ་ལྟ་བུའི་ད་ང་རང་ཚོ་གི་ཉམས་ལེན་དེ་ལྟ་བུ་བྱུང་བ་དེ་ཚེ་རབས་མང་པོ་ལ་བྱེད་མ་ཐུབ་པ་འདྲ་ཡི་ལབ་ན་ཡིན་ན་འདྲ། མ་འོངས་པ་ལ་སྐྱེ་བ་མང་པོ་གི་བྱེད་ཐུབ་མ་ཐུབ་ཀྱི་ཐེ་ཚོམ་ཡོད་ངེས་ཀྱི་ཅིག་ད་རིང་ང་རང་ཚོ་བྱེད་ཐུབ་པ་དེ་སྐལ་བ་བཟང་པོ་ཞེ་པོ་རེད། འོ་ད་དེ་འདྲས་ཀྱི་དེ་ད་སེམས་ནང་ལ་དྲན་བཞིན་པའི་ཐོག་ནས་ཨ་ནི་དམ་བཅའ་དང་བཅས་ཏེ་བྱེད་འདོད་གནང་དགོས་རེད་ད། འོ་དེ་རེད། 那就是关于呢，我们在修持菩提心之后呢，为什么能够让我们说不讲别人的坏话？为什么透过修学菩提心之后呢，我们就能够自然不去说别人的坏话？或者说，透过修学菩提心之后呢，为何我们自然而然呢就不会对别人生起嗔心？那关于这部分的内容呢，我们到周六呢，在讲述修心教授的时候呢，再来做解释。我们今天呢，还是主要来讲述这个地道的这个内容。那所以等一下在念这个偈颂的时候呢，那大家请思维到说，可以说呢，我们在多生或者说多劫呢，我们都不见得呢能够来修持菩提心、受持菩萨戒。所以今生呢，就是有幸呢这么做呢，我们要生起非常强大的随喜心以及欢喜心，并以这样的心呢，然后来立下誓言，然后跟着一起做念诵。 དེང་དུས་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何我至今。 རིགས་དང་མཐུན་པས་ལེགས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。 ཨོ་ཡ་ཆུ་ད་དེ་འདྲས་ཅིག་བྱས། ཀོ་ཡི་ཧྲེང་ཧྲི། ཀོ་ཡི་ཧྥོ། ཀོ་ཡི་ཧྥ། ཀོ་ཡི་སན། ཀོ་ཡི་ཧྲེང་ཧྲི། ཀོ་ཡི་ཧྥོ། ཀོ་ཡི་ཧྥ། ཀོ་ཡི་སན། ཀོ་ཡི་ཧྲེང་ཧྲི། ཀོ་ཡི་ཧྥོ། ཀོ་ཡི་ཧྥ། ཀོ་ཡི་སན། 诸佛正法现圣三宝尊，从今直至菩提永归依。我以所学说法诸资粮，为利有情故愿大觉成。诸佛正法现圣三宝尊，从今直至菩提永归依。我以所学说法诸资粮，为利有情故愿大觉成。诸佛正法现圣三宝尊，从今直至菩提永归依。我以所学说法诸资粮，为利有情故愿大觉成。ད་འདུག་སེ་རེད། ད་ག་རང་ཁ་སང་བཟོད་པ་བརྒྱད་དང་ཤེས་པ་བརྒྱད་འགྲོ་ཚར་བས། རྣམ་གྲོལ་ལམ་ཚར་བས། ཚར། རྣམ་གྲོལ་ལམ་ཚར་བ། ད་བཟོད་པ་བརྒྱད་དང་ཤེས་པ་བརྒྱད་གསུངས་ཚར། རྣམ་གྲོལ་ལམ་དེ་གསུངས་ཚར། ལབ་རྒྱུ་རེད་པས། ཨ་ལས་ད་རྣམ་གྲོལ་ལམ་རྣམས་འགྲིག་གི་འདུག་ད་དེ་ནས་ད་ང་ཚོ་ཤོག་གྲངས་དེ་སྔོན་ལ་ཅིག་གསུང་གི། ཤོག་གྲངས་22ལ་འདུག་རྣམ་གྲོལ་ལམ་གྱི་མཚན་ཉིད་ཀྱི་སྒོ་དེ་སླེབས་བསྡད་ཡོད་རེད། ད་ཁྱོད་རང་ཚོ་དཔེ་ཆ་རག་སོང་ཨ། 那我们之前呢，就是有解释了这个八忍和八智。那我们今天就继续把这个从第22页开始，就是解释声闻见道、解脱道这边呢，然后开始往下做解释。 ཐེག་ཆེན་གྱི་ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་གྱི་མཚན་ཉིད་ལ། ཉན་ཐོས་ཀྱི་ད་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་བདེན་པ་མངོན་རྟོགས་གང་ཞིག་ད་འདི་རང་འཇགས་རེད། དེ་གང་ཞིག་གང་ཡིན་ཟེར་ན། ད་ཁ་སང་སྔོན་མ་ལབ་པ་ནང་བཞིན། ཉན་ཐོས་ཀྱི་མཐོང་ལམ་བདག་མེད་མངོན་སུམ་གང་ཟག་དཔེར་ན་ཉན་ཐོས་འདྲ་བོ་ཅིག་ཡིན་པ་ཡིན་ན། ཉན་ཐོས་ཀྱི་རིགས་ཅན་ལྟ་བུ་ཅིག་ཡིན་པ་ཡིན་ན། གང་ཟག་གི་བདག་མེད་མངོན་སུམ་དུ་དང་པོ་ག་དུས་རྟོགས་ཡོང་དུས་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཐོབ་ཀྱི་ཡོད་པ། ཉན་ཐོས་ཀྱི་མཐོང་ལམ་སྡུག་བསྔལ་ཆོས་བཟོད་ཐོབ་ཀྱི་ཡོད་པ། ད་སྡུག་བསྔལ་ཆོས་བཟོད་ཐོབ་ཀྱི་ཡོད་པ་ཡིན་ཙང་ད་སྡུག་བསྔལ་ཆོས་བཟོད་དང་མཉམ་དུ་སྡུག་བསྔལ་ཆོས་ཤེས། འདུག་ཚུལ་ཀུན་འབྱུང་ཆོས་བཟོད། ག་ཚོད་སྡུག་བསྔལ་རྗེས་བཟོད་རྗེས་ཤེས། དེའི་རྗེས་ལ་ཀུན་འབྱུང་ཆོས་བཟོད་ཆོས་ཤེས། ཨ་ནི་འགོག་པ་ཆོས་བཟོད་ཆོས་ཤེས། ལམ་ཆོས་བཟོད་ཆོས་ཤེས་འདུག་ཚུལ། ལམ་རྗེས་བཟོད་རྗེས་ཤེས་འདུག་ཚུལ་བྱས་ནས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་མཉམ་དུ་བརྩམས་ནས་འགྲོ་གི་ཡོད་རེད། བྱས་ཙང་ད་ད་ལྟ་ཡང་དཔེར་ན་ཁྱེད་རང་ཚོ་གི་བསམ་པ་ལ་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་གྱི་མཚན་ཉིད་ཀྱི་བར་ཆད་མེད་ལམ་གྱི་རྗེས་ལ་རྣམ་གྲོལ་ལམ་བཤད་ཡོང་དུས་བར་ཆད་མེད་ལམ་ཚང་མ་སྐྱེས། བཟོད་པ་བརྒྱད་སྐྱེས་ཚར་བའི་རྗེས་ལ་ཨ་ནི་ཤེས་པ་བརྒྱད་གཞི་ནས་སྐྱེ་གི་ཡོད་རེད་བསམ་ནས་དེ་འདྲས་མ་རེད། བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱི་མཚན་ཉིད་བང་བསྒྲིགས་ནས་བཞག་ཡོང་དུས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཀྱི་ནང་ནས་བར་ཆད་མེད་ལམ་རེ་རེ་དང་ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་རེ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 ་བརྩམས་ནས་སྤེལ་ནས་སྐྱེ་གི་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་གོ་འདུག་ཚུལ་བྱས་ནས་སྐྱེ་སྟངས་དེ་འདུག་ཚུལ་སྐྱེ་གི་ཡོད་རེད། ད་འོ་དེ་རེད། 那我们从22页的第一行呢，就是开始做解释。那就讲到说呢，它是能够专注等以安住补特伽罗无我。那这个呢，就是和前面呢，就是无间道的一开始呢讲述的是一样的，就是他为什么能够安住等以安住补特伽罗无我呢？那就是如同我们之前在介绍这个八忍还有八智的时候呢，就讲到说，因为一般我们在讲八忍跟八智，我们一开始会认为说，哦，既然有八忍跟八智，那就是八忍生起之后呢，才生起八智。那实际上呢，并不是的，就是八忍和八智呢，它是穿插的，就是一开始呢，先生起苦法忍，然后呢，接下来生起苦法智，然后再生起苦类忍，然后呢，再生起苦类智，然后呢，即法忍，然后呢，即法智，即类忍，即类智。所以是生起一个无间道之后，再生一个解脱道，然后再生起无间道，再生起一个解脱道。它是这样子穿插生起的，而不是所有的八忍生起之后呢，才生起八智。 འོ་འདུག་སེ་རེད། ད་དེ་ཡིན་དུས་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་གང་ཞིག་ག་རེ་ཟེར་དགོས་རེད་ཟེར་ན། ས་ལམ་གྱི་སྐབས་སུ་ད་ཕར་ཕྱིན་ལྟ་དུས་ཚིག་གལ་ཆེ་ཤོས་གཅིག་དེ་རེད། ས་ལམ་གྱི་སྐབས་སུ་མཉམ་གཞག་ཐུན་གཅིག་ཟེར་ཡ་དེ་རེད། མཉམ་གཞག་ཐུན་གཅིག་ཟེར་ཡ་དང་ལུས་རྟེན་གཅིག་ཟེར་ཡ་གཉིས་དེ་ཁ་ཁ་བྱེད་དགོས་རེད། རེད་སོང་ཨ། མཉམ་གཞག་ཐུན་གཅིག་ཟེར་ཡ་དང་ཨ་ནི་ལུས་རྟེན་གཅིག་ཟེར་ཡ་དེ་ཁ་ཁ་བྱེད་དགོས་རེད། འོ་དེ་རེད། ད་མཉམ་གཞག་ཐུན་གཅིག་འོ་དེ་རེད། མཉམ་གཞག་ཐུན་གཅིག་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་མཉམ་གཞག་ཐུན་གཅིག་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། མཉམ་པར་བཞག་ཐེངས་གཅིག་དཔེར་ན་བར་ཆད་མེད་ལམ་ལས་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་ད་མཉམ་གཞག་དེ་ལས་ཡར་ལངས། ཨ་ནི་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་དེ་ཡང་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་དེ་འདྲའི་ལབ་དགོས་ཡོད་མ་རེད། མཉམ་གཞག་ཐུན་གཅིག་ཟེར་དུས་མཉམ་པར་བཞག་ཐེངས་གཅིག་དེ་བར་དུ་ལ་ཡ་ཁྱོན་ནས་མཉམ་གཞག་ལས་གྲོལ་མི་དགོས་པ། མཉམ་པར་བཞག་ཐེངས་གཅིག་ལ་ཡ་ཨ་ནི་མཉམ་གཞག་ཐུན་གཅིག་ཟེར་གྱི་ཡོད་རེད། རེད་སོང་། བར་ཆད་མེད་ལམ་དཔེར་ན་ཉན་ཐོས་ཀྱི་མཐོང་ལམ་ལ་ཡིན་ན། ད་དཔེར་ན་ས་ཐང་གི་ལབ་པ་ཟེར་ན་ཉན་ཐོས་ཀྱི་མཐོང་ལམ། བར་ཆད་མེད་ལམ། རྣམ་གྲོལ་ལམ། རྗེས་ཐོབ་ཡེ་ཤེས་ཟེར་གྱི་འདུག་རྗེས་ཐོབ་ཡེ་ཤེས་དང་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་འདྲ་པོ་བྱས་ན་ལུས་རྟེན་གཅིག་རེད། ལུས་རྟེན་གཅིག་རེད། ལུས་རྟེན་གཅིག་ཟེར་དུས་སྐྱེ་བ་གཅིག་སྐྱེ་བ་གཅིག་གི་སྟེང་ནས་ཨ་ནི་ཡིན་པ་ཡིན་ཙང་ཁོ་གཉིས་ལུས་རྟེན་གཅིག་ཟེར་བ་རེད། ན་ནི་མཉམ་གཞག་ཐུན་གཅིག་ཟེར་དུས་མཉམ་པར་བཞག་ཐེངས་གཅིག་རེད། ལུས་རྟེན་གཅིག་ཡིན་པ་ཙམ་གྱིས་མཉམ་པར་བཞག་ཐེངས་གཅིག་མ་རེད། དཔེར་ན་རྗེས་ཐོབ་ཡང་ངོ་ད་འདུག་ཟེར་རེད། དང་པོ་དེ་འདྲས་ཅིག་དགོངས་པ་བཞེས། 那在这边呢，就是讲到说呢，专注等以安住补特伽罗无我。那为什么这边要加上这个专注等以安住补特伽罗无我呢？那这个呢，也就是我们在学习修学地道，或者说在修学现观的时候呢，就是之前和大家讲到的，就是我们有提到所谓的等至一座嘛。等至一座呢，还有在现观里面呢，常常会讲到像是同一个身所依。那这两个意思呢是不一样的。所谓的等至一座呢，就是进入根本定支之后呢，然后他完全没有进入后得的状况。就像我们在讲到说，在见道，像声闻见道的时候呢，还有分为声闻见道的无间道、声闻见道的解脱道，还有声闻见道的这个后得智。那无间道和解脱道呢，它就是在等至一座，因为无论是无间道或是解脱道呢，它都是在根本定支当中，它都没有到，它都没有出定，都没有进入这个后得的状况，所以才讲到说，它同样呢，我们在解释解脱道的时候呢，它和无间道一样，同时都是专注等引安住这个补特伽罗无我，所以它是等至一座，它同样呢处于这个根本定支当中。那我们在讲到说同一身所依的时候，那像声闻见道的时候呢，它就是同一个身所依，就是这个无间道、解脱道还有后得智呢，都是这一生同一生的这个补特伽罗呢，他在这一生的时候呢会获得，所以是同一个身所依。就比方说，他是同一世获得，并不是说哦这一世呢获得了某部分功德，然后下一世呢才获得了后得智，并不是，他是在同样这一世呢，他就能够获得无间道、解脱道以及后得智的功德，所以这个是同一个身所依，所以叫做同一身所依。 འོ་དེ་རེད། ད་སྟན་ཐོག་གཅིག་ཟེར་ཡ་ཅིག་ཡོད་རེད། ཡང་གཞུང་ཁ་ཤས་ནང་ལ་སྟན་ཐོག་གཅིག་ལ་ཨ་ནི་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པ་རེད་ཟེར་ཡ་འདྲ་བོ་དང་། སྟན་ཐོག་གཅིག་ལ་སངས་རྒྱས་པ་རེད། སྟན་ཐོག་གཅིག་ལ་ཟེར་དུས་མཉམ་གཞག་གི་སྟན་གཅིག་མཉམ་པར་བཞག་ཐེངས་གཅིག་ལ་སྟན་ལ་མཉམ་པར་བཞག་ཐེངས་ཀྱི་སྟན་དེ་ག་རང་གི་སྟེང་ནས་ཨ་ནི་སངས་རྒྱས་པ་ཡིན་ནའི་འདྲ། དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ནའི་འདྲ། སྟན་ཐོག་གཅིག་ལ་ཚོགས་ལམ་ཐོབ་པ་རེད། སྟན་ཐོག་གཅིག་ལ་མཐོང་ལམ་ཐོབ་པ་རེད། སྟན་ཐོག་གཅིག་ལ་སྒོམ་ལམ་ཐོབ་པ་རེད་ཟེར་དུས། སྟན་ཐོག་གཅིག་ཟེར་དུས། ད་ལྟའི་ང་རང་ཚོ་གི་མཉམ་གཞག་གི་སྟན་ཐོག་དེ་ག་རང་གི་སྟེང་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ལུས་རྟེན་གཅིག་གི་སྐད་ཆ་མ་རེད། དེ་ཡིན་དུས་ནམ་རྒྱུན་སྟན་ཐོག་གཅིག་ལ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་ཟེར་ཡ་འདྲ་བོ་དང་། སྟན་ཐོག་ཟེར་དུས་མཉམ་གཞག་གི་སྟན་གཅིག་ལ་སྟན་ཐོག་གཅིག་ལ་གོ་དགོས་ཀྱི་ཡོད་རེད། ལུས་རྟེན་གཅིག་གི་སྟན་ཐོག་དེ་གོ་རྒྱུ་ཡོད་མ་རེད། ནམ་རྒྱུན་ཡོངས་གྲགས་ལ་འོ་འདུག་སེ་གསུང་གི་རེད། 那还有一个呢，就是在藏文会讲到一个，就是一所依这样。那这边的一个所依呢，它比如说我们会讲到说，哦，他在这个所依当中呢，就是成就佛位，或者说在这个所依当中呢，就是证得了阿罗汉的这个果位。那所谓的这个一个所依呢，它指的是说在等至所依当中，就是在一个等字当中的这个所依生里面呢，一个等字当中呢，不要说所依生，在这个等字当中呢，它所依的是同一个等字，然后由这个等字呢，它承办了佛位，或者说在这个等字当中呢，它承办了资粮道，或是加行道，或者说像是见道等等。所以在讲到说呢，一所依的这个所依呢，它指的是说等字的所依，而不是指身体的这个所依。所以他在讲到说各种所依有不同的这种状况。 ཨོ་དེ་རེད། ད་རང་ཐོབ་བྱེད་ཀྱི་ཐབས་སུ་གྱུར། ད་དེ་རེད། གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་གི་ཉན་ཐོས་ཀྱི་བདེན་པ་མངོན་རྟོགས་གང་ཞིག་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་གཅིག་པ་རེད། བར་ཆད་མེད་ལམ་དེ་གང་ལ་མཉམ་པར་བཞག་ན་རྣམ་གྲོལ་ལམ་དེ་གང་ལ་མཉམ་པར་བཞག་པ་དེ་མཉམ་བཞག་གཅིག་དགོས་རེད། མཉམ་བཞག་གི་ཡུལ་ཡང་གཅིག་ཡིན་དགོས་རེད་མ་གཏོགས་བར་ཆད་མེད་ལམ་གྱི་མཉམ་བཞག་གི་ཡུལ་དེ་དང་རྣམ་གྲོལ་ལམ་གྱི་མཉམ་བཞག་གི་ཡུལ་ཐ་དད་དུ་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད། རེད་སོང་ཨ། ཨོ་ད་དེ་རེད། ག་རེ་རེད་ཟེར་ན། ག་རེ་བྱས་ནས་ཡོང་སྲིད་ཀྱི་ཡོད་མ་རེད་ཟེར་ན། བར་ཆད་མེད་ལམ་གང་ལ་མཉམ་པར་བཞག་པའི་མཉམ་བཞག་དེ་གི་མཉམ་བཞག་དེ་གི་སྤང་བྱའི་གང་གི་ངོ་སྐལ་གྱི་སྤང་བྱ་དེ་གི་དངོས་གཉེན་བྱས་ནས་དེས་དྲངས་པའི་རྣམ་གྲོལ་ལམ་ཐོབ་དགོས་ཀྱི་ཡོད། དེ་ཐོབ་ཡོང་དུས་སྤང་བྱ་དེ་གི་ཞེན་ཡུལ་མེད་པར་རྟོགས་པའི་གི་བློ་དེ་བར་ཆད་མེད་ལམ་གང་བསྒོམས་པ་ནང་བཞིན་རྣམ་གྲོལ་ལམ་བསྒོམ་དགོས་ཀྱི་ཡོད་རེད། དེ་མ་བསྒོམས་ན་ཨ་ནི་སྤང་བྱ་གང་ལ་དངོས་གཉེན་བྱས་པ་དེ་དང་ཨ་ནི་དངོས་གཉེན་བྱས་ནས་སྤངས་པའི་གི་བྲལ་བ་ཐོབ་ཡ་གཉིས་དེ་ཁ་ཁ་བྲལ་བ་སྤང་བྱ་བྲལ་བ་སོ་སོ་ནས་ཡོང་ཤེས་ཀྱི་མ་རེད། རེད་བ། སྤང་བྱ་དེ་སྤངས་པའི་གི་སྤང་བྱ་དེ་སྤང་མ་ཐུབ་པ་ཆགས་འགྲོ་གི་རེད། སྤང་བྱ་དེ་སྤངས་པའི་གི་འགོག་བདེན་གྱི་དེ་བས་ཀྱང་ཐོབ་མ་སྲིད་པ་རེད་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཟེར་དུས་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དགོས་ཡ་དེ་ད་དེ་ཉན་ཐོས་ལ་གཅིག་པོ་མ་རེད། གྲུབ་མཐའ་སྨྲ་བ་ག་འདྲས་ཅིག་ཡིན་ན་ཡང་འདྲ། རང་རྒྱུད་པ་སེམས་ཙམ་པ་རྣམས་དབུ་མ་པ་ཐལ་འགྱུར་བ་རང་རྒྱུད་པ་ག་འདྲས་ཅིག་ཡིན་ན་ཡང་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། བར་ཆད་མེད་ལམ་རེ་རེ་གི་རྗེས་ལ་རྣམ་གྲོལ་ལམ་རེ་རེ། རྣམ་གྲོལ་ལམ་དང་བར་ཆད་མེད་ལམ་གཉིས་ཡིན་གཅིག་མིན་གཅིག་མཉམ་བཞག་ཐུན་གཅིག་ཡིན་དགོས་ཀྱི་ཡོད་པ། རྣམ་གྲོལ་ལམ་རེ་རེ་ལ་སྔོན་ལ་བར་ཆད་མེད་ལམ་རེ་རེ་ཐོབ་དགོས་ཀྱི་ཡོད་པ། འོ་ད་འདུག་སེ་གི་གང་ག་འགྲོ་སྟངས་གཅིག་བཤད་ན་གང་ག་འགྲོ་སྟངས་གཅིག་པ་རེད། རེ་རེ་རེ་རེའི་ཆེད་དུ་བཤད་དགོས་ཀྱི་ཡོད་མ་རེད། 那这边呢，在讲到说专注等引安住补特伽罗无我的时候呢，它另外一个意思呢，就是为什么在无论是无间道或是解脱道呢，就都会讲到说专注等引安住补特伽罗无我呢？那也就是我们讲到呢，就是你无间道和这个解脱道，它的境呢一定是一样的，它不会有任何的差异，不可能说会产生一个无间道和解脱道呢，它的所缘境呢是相异的这种状况，这是不可能的。为什么呢？因为我们刚刚讲说，无间道呢，它是对于自己分内应断的这个所断呢去做正对治。那也就是因为有了无间道的正对治的时候呢，那到了解脱道的时候呢，它才能够呢断除呢，就是自己无间道分内应断除的这个所断呢，它才能够去断除。那如果说你无间道呢，正对治的所断呢是一个烦恼，那你解脱道呢所断除的呢又是另外一个烦恼的话呢，那就没有办法真正的去断除这个烦恼。所以才说为什么无间道还有所间，还有这个解脱道呢，它的所缘呢是一样的，它一定是透过同一个所缘呢，然后去对治同样的这个烦恼。应该说在无间道的时候呢，正对治这个烦恼，在解脱道的时候呢，它才能够断除烦恼。所以才会讲到说，无间道和解脱道，它为什么是等字一说呢？因为它们两个的所缘一定是一模一样的，那它所正对治还有断除的这个烦恼呢，也是一样的。那这一点呢，就是在佛教的宗义里面呢，无论说你是哪一个宗义呢，那它的讲的呢，全部都是一模一样的，就是无间道和解脱道呢，它的所缘相同，它所对治断除的烦恼相同，而且是等字一说。那这无论是唯识、自续，或者说应成呢，那都是同样的程序方式。所以这个只要了解一点之后呢，那对于其他宗义程序、其他宗义程序的这个方法呢，那就会全部都了解。 དེ། དེ་ག་ནང་བཞིན་ང་ཚོས་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་དེ་དམིགས་པ་དང་རྣམ་པ་གཉིས་གཅིག་པ་དགོས་རེད་ལབ་ཡ་དེ་དཔེ་ལེན་རེད། ང་ཚོ་དམག་རྒྱབ་ལབ་ཀྱི་འདུག་བ། དམག་རྒྱབ་དུས་ད་དམག་ཐོབ་སོང་ལབ་དུས་གང་ལ་དམག་རྒྱབ་ཡ་གི་དམག་དེ་དང་དམག་ཐོབ་ཡ་གི་དམག་གཉིས་དེ་གཅིག་པ་རེད་བ། དམག་རྒྱབ་ཡ་གི་དམག་དེ་དང་དམག་ཐོབ་སོང་ཟེར་ཡ་དེ་དམག་གཉིས་དེ་ཁ་ཁ་མ་རེད་བ། གང་ལ་དམག་རྒྱབ་ཡ་གི་དམག་དེ་རྒྱབ་ལ་བརྟེན་ནས་ཨ་ནི་ཁོ་ཁེ་ཐོབ་དང་ཤོར་གྱི་སྐད་ཆ་དེ་ཁོ་ཐོབ་སོང་ཟེར་ཡ་དང་ཤོར་སོང་ཟེར་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་དམག་ཤོར་སོང་ཟེར་རྒྱབ་ནས་དམག་རྒྱབ་ཡ་གི་དམག་དེ་དང་དམག་ཤོར་ཡ་གི་དམག་དམག་ཐོབ་ཡ་གི་དམག་གཅིག་པ་གཅིག་རྐྱང་རེད་བ། གང་ལ་དམག་དེ་གཅིག་པ་རེད་མ་གཏོགས་དེ་ཁ་ཁ་བཞག་ན་ཨ་ནི་ཐོབ་དང་ཤོར་བརྩི་ས་རག་གི་མ་རེད་བ། གཞན་གཅིག་ལ་བརྟེན་ནས་གཞན་གཅིག་ཡོང་སྲིད་ཀྱི་མ་རེད་བ། ཐོབ་ཤེས་ཀྱི་མ་རེད་བ། འོ་དཔེ་དེ་ནང་བཞིན་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་དེ་དམིགས་པ་དང་རྣམ་པ་གཅིག་པ་གཅིག་རྐྱང་མཉམ་དུ་འགྲོ་ནས་འགྲོ་དགོས་ཀྱི་ཡོད་པ་དེ་ཚང་མ་གཅིག་པ་རེད། དཔེ་དེ་རེད། 那举一个简单的例子来说呢，为什么说无间道呢跟解脱道呢，它的这个所缘，或者说呢，它所对治，或者说断除这个烦恼呢，都是一样的。就比如说我们在打仗的时候，我们打仗呢，我们在战争打仗的时候，跟我们打赢这一场战争，你指的一定是同一场战争吗？你说我正在打仗，我打赢了这一场战争，一定是指同一场战争嘛？或者说我打输这场战争，你指的这个打仗跟你打赢打输的这个战争一定是同一场嘛？你才会说是赢或是输嘛？你不可能说跟这个比打这一场战，然后去跟其他的战争比说，哦，我打赢了那一场战争，这是不可能的嘛。你一定说你打的仗跟打赢打输，就是你刚才打的那场战争是赢或是输，是以同一场这个来做判断的嘛？你不会用不同的战争来做这个比喻嘛？ ཨོ་ད་དེ་རེད། ད་དེ་འདྲ་ཡིན་དུས་ཉན་ཐོས་ཀྱི་མཐོང་ལམ་བདག་མེད་གཟིགས་ཏེ་མཉམ་པར་བཞག་པས་ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཟེར་དུས་བདེན་པ་མངོན་སུམ་དུ་རྟོགས་པ། བདེན་བཞི་མི་རྟག་སོགས་16་གང་རུང་མངོན་སུམ་དུ་རྟོགས་པ་གང་ཞིག་དེ་ནས་རང་ཐོབ་བྱེད་ཀྱི་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྤང་བྱ་གྱུར་པའི་ཉོན་སྒྲིབ་ཀུན་བརྟགས་ལས་གྲོལ་བ། ད་དེ་རེད། ཉོན་སྒྲིབ་ཀུན་བརྟགས་རང་གི་ངོས་སྐལ་གྱི་སྤང་བྱ་གྱུར་པའི་ཉོན་སྒྲིབ་ཟེར་ཡ་དེ་ཁོ་ག་རེ་རེད། ད་ལྟ་ཐེག་དམན་གྱི་ལམ་ཡིན་པ་ཡིན་ཙང་ཐེག་དམན་རྒྱུད་ལྡན་གྱི་གང་ཟག་དེ་ཐེག་དམན་པ་ཡིན་ཙང་ཉོན་སྒྲིབ་སྤོང་ཆེད་དུ་བརྩོན་བཞིན་པའི་སྐབས་རེད། ཐེག་དམན་པ་ཡིན་དུས་ཁོ་རྒྱུད་ལྡན་གྱི་གང་ཟག་དེ་ཉན་ཐོས་ཀྱི་རིགས་ཅན་རེད་བ། རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལྡན་གྱི་གང་ཟག་དེ་ཐེག་དམན་པ་ཡིན་ཙང་ཉོན་སྒྲིབ་སྤང་ཆེད་གཙོ་བོ་བྱེད་ཀྱི་ཡོད་རེད། ཉོན་སྒྲིབ་སྤང་ཆེད་དུ་གཙོ་བོ་བྱེད་དགོས་ཡ་ག་རེ་ཟེར་ན་ཁོ་ཐར་པ་ཐོབ་ཆེད་གཙོ་བོ་བྱེད་ཀྱི་ཡོད་རེད། ཐེག་ཆེན་པ་ཡིན་ན་ཐམས་ཅད་མཁྱེན་པ་ཐོབ་ཆེད་གཙོ་བོ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་ཐར་པ་ཐོབ་ཆེད་གཙོ་བོ་བྱེད་ཡིན་དུས་ཉོན་སྒྲིབ་ཐར་པའི་གི་ལོག་ཕྱོགས་འཁོར་བ་སྤང་ཆེད་གཙོ་བོ་བྱེད་ཀྱི་ཡོད་རེད། ཨ་ནི་ཉོན་སྒྲིབ་སྤང་ཆེད་གཙོ་བོ་བྱེད་ཀྱི་ཡོད་རེད། བྱས་ཙང་ཉོན་སྒྲིབ་སྤང་ཆེད་གཙོ་བོ་བྱེད་པའི་གི་ལམ་ཡིན་ཙང་ཐེག་དམན་པ་ཡིན་ཙང་ཉོན་སྒྲིབ་སྤང་ཆེད་གཙོ་བོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་རང་གི་ངོས་སྐལ་གྱི་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྤང་བྱར་གྱུར་པའི་ཉོན་སྒྲིབ་ལབ་པ་རེད། རེད་སོ། ག་རེ་བྱས་ནས་ཁོ་ཉོན་སྒྲིབ་སྤང་ཆེད་གཙོ་བོ་བྱས་པ་རེད་ཟེར་ན། ཁོ་ཐེག་དམན་པ་ཡིན་པ་དང་ཐེག་དམན་པ་ཡིན་པའི་ཆ་ནས་འཁོར་བ་དང་སྤང་ཆེད་གཙོ་བོ་བྱས་པ་དེ་ཉོན་སྒྲིབ་སྤང་ཆེད་གཙོ་བོ་བྱས་པ་དང་མཐར་གཏུགས་ས་དེ་ཐར་པ་ཐོབ་ཆེད་གཙོ་བོ་བྱས་པ་ཡིན་པ་དེ་ལ་ཐུག་བསྡད་ཡོད་རེད། ཉོན་སྒྲིབ་ལབ་པ་རེད། ད་ཀུན་བརྟགས་ལས་གྲོལ་བ་ལབ་པ་རེད། ད་ཀུན་བརྟགས་ལས་གྲོལ་བ་ཟེར་དུས་སྐབས་སུ་བབ་པ་དེ་མཐོང་ལམ་ཡིན་ཙང་། མཐོང་ལམ་པ་ཡིན་ཙང་། མཐོང་ལམ་ལ་ལམ་མཐོང་ལམ་ཡིན་ཙང་གནས་བཞིན་པ་ཡིན་ཙང་ཁོ་སྤང་བྱ་ཀུན་བརྟགས་སྤོང་བའི་གི་སྐབས་ཆགས་བསྡད་ཡོད་རེད། དེའི་ཆ་ནས་ཀུན་བརྟགས་ལས་གྲོལ་བ་ལབ་པ་རེད། དོན་དག་གཉིས་དེ་ཁོ་དེ་རེད། 所以呢，在这边呢，就讲到说，它是等引安住补特伽罗无我的声闻谛现观，那这是第一个条件。它是专注等引安住补特伽罗无我的谛现观，声闻的谛现观之内呢，然后呢，它又是能够真正解脱，能引生自己无间道分内应断遍计烦恼障的这个声闻谛现观。那这边就讲到说，为什么讲说它是能够真正解脱这个烦恼障呢？为什么要提到这个烦恼障？因为我们知道说，在这边是提到说三乘嘛，那三乘的这个所断呢是不一样的。那以声闻来说呢，声闻他最主要希求的呢是解脱，他的希求的果位呢是解脱，所以他最主要要断除的这个障碍呢是烦恼障。那以大乘来说呢，因为大乘呢，它最主要希求的果位呢是一切遍知，所以它主要断除的这个障碍呢会是所知障。所以这里才讲到说呢，对于自己无间道分内呢，应该断除的这个烦恼障，才特别把烦恼障提出来讲，因为它希求是解脱缘故，所以它的主要所断呢就是烦恼障。然后讲到说呢，遍计烦恼障，为什么是遍计呢？因为这里就讲到说，因为现在是见道的缘故，那见道呢，它所能够对治的呢，就是遍计的烦恼之外，它无法对治到俱生的。所以讲到说，对于自己无间道分内呢，应该断除的这个遍计的烦恼障，所以在这边呢，特别提到烦恼障还有遍计呢，是有它的理由。 ཨོ་ད་དེ་རེད། ད་འདི་གི་འགྲོ་སྟངས་གཅིག་པ་གཅིག་རྐྱང་རང་རྒྱལ་གཅིག་པ་རེད། འདི་ཤེས་སོང་ན་རང་རྒྱལ་གྱི་མཐོང་ལམ་རྣམ་གྲོལ་བར་རྣམ་གྲོལ་ལམ་ག་རེ་དང་ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་འགྲོ་སྟངས་གཅིག་པ་རེད། སྤང་བྱ་དེ་བརྗེ་པོ་རྒྱབ་རྒྱུ་རེད། ཨ་ནི་རྒྱུད་ལྡན་གྱི་གང་ཟག་དེ་ཐེག་དམན་པ་དེ་མིང་དེ་ཐེག་ཆེན་དང་ཐེག་དམན་གྱི་ཁ་ཁ་འཇོག་དགོས་ཡ་རེད་མ་གཏོགས་སྤང་བྱ་ངོ་བོ་འགྲོ་སྟངས་དེ་གཅིག་པ་རེད། ད་ཨོ་དེ་རེད། 所以我们在了解这一点之后呢，那接下来呢，对于说像是缘觉的这个见道解脱道，或者说大乘的这个见道解脱道呢，那它其实呢是一样的理路。那唯一要改的呢，就是改它的这个所断，就是所断不同之外呢，那其他都是一样的。然后加上说呢，它是声闻行者，就是小乘行者或是大乘行者的差异之外呢，那它的理路呢，其实是一样的。 ངས་ཁྱོད་རང་ཚོ་སེམས་ལ་སེམས་ཤུགས་སྐྱེ་ཡ་ཅིག་བཟོ་དགོས་པས། སྐད་ཆ་ཅིག་བཤད་དགོས་པས། 人家说需要帮助大家提一下心力吗？ 哦，你们这个听了以后就开心吧。ཁྱེད་རང་ཚོ་གིས་ད་ལྟ་ངེད་ཀྱིས་འགྲེལ་བཤད་ག་རེ་བརྒྱབ་སོང་། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་གྱི་མཚན་ཉིད་འགྲེལ་བཤད་བརྒྱབ་སོང་ཨ། ད་ཁྱེད་རང་ཚོ་གིས་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་འདི་བཤད་ཚར་དུས་རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་འདི་བཤད་ཚར་རེད། རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་འདི་ག་རེ་བྱས་ནས་བཤད་པ་རེད་ཟེར་ན། རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་ལ་རང་འདྲེན་བྱེད་ཀྱི་སྤང་བྱ་དེ་བརྗེ་པོ་བརྒྱབ་ནས་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་ལབ་དགོས་རེད། རང་ཐོབ་བྱེད་ཀྱི་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྤང་བྱར་གྱུར་པའི་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་སྤང་བྱ་དེ་བརྗེ་པོ་བརྒྱབ། ཐེག་ཆེན་ལ་བརྗེ་པོ་བརྒྱབ་ཡོང་དུས་རང་འདྲེན་བྱེད་ཀྱི་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ལབ་དགོས་རེད། ཨ་ནི་ཀུན་བཏགས་ནི་རང་འཇགས་རེད། འདུག་སེ་འགྲོ་དུས་ད་རིང་གཅིག་བཤད་ཡོང་དུས་གསུམ་མཉམ་དུ་བཤད་ཚར་ད་ཁྱེད་རང་ཚོ། གཅིག་བཤད་ཡོད་བསམ་གྱི་ཡོད་མ་རེད། 那就是这边呢，就是我们现在是解释呢声闻见道解脱道的这个性相。那不过呢，就是刚讲的，就是我们通过同样的理路呢，我们虽然说这边是解释声闻见道解脱道的性相，但是因为用同样的理路呢，我们就可以了解缘觉见道解脱道它的性相，还有大乘呢见道解脱道的这个性相。我们所要改的呢，就是把它改成呢，于自己的无间道内呢，分内应该断除。那以缘觉来说，这边声闻见道解脱道是说断除这个遍计的这个烦恼障嘛。那以缘觉来说的话呢，它就是断除呢，我们只要把这个所断改掉就好。那缘觉呢，就是改成了断除遍计对于外境谛实的这个执着呢，那的这个执着的这个烦恼障的缘觉谛现观呢，那就是缘觉见道解脱道的这个性相。那大乘的话呢，就更容易了，就是对于说自己无间道分内呢，应该断除的这个遍计所知障之大乘谛现观呢，那就是大乘解脱道的这个性相。 འོ་དེ་རེད། ད་རང་རྒྱུད་པའི་ལུགས་འདི་ཤེས་སྒྲིབ་ཀུན་བཏགས་ལབ་པ་ཡིན་ན་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་ད་རང་རྒྱུད་པ་ལ་འགྲིག་གི་ཡོད་རེད། ད་ཐལ་འགྱུར་བ་ལ་བྱས་པ་ཡིན་ན་ད་འདི་ཁྱད་པར་མི་འདུག་དེ་འདྲས་ཅིག་དང་པོ་དེ་འདྲས་ཅིག་ལབ་ད་མང་པོ་བྱས་ཙང་ད་ད་རིང་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་བཤད་ཡོང་དུས་ག་ཚོད་བཤད་སོང་། རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་བཤད་གསུམ་བཤད་ཚར། ད་ཁྱེད་རང་ཚོ་གཅིག་བཤད་ཡིན་བསམ་གྱི་ཡོད་མ་རེད། 所以就是大家呢，就是可以把心力提起来。虽然说呢，今天只是解释声闻见道解脱道的这个性相，但是呢，大家不只会一个，大家已经会了三个，就是声闻、独觉、大乘解脱道、见道解脱道性相呢，那全部都能够了解。 འོ་ད་དེ་རེད། རེད་སོང་ཨ། འོ་དེ་རེད། ད་དེ་ལ་ཡིན་ན་ཉན་ཐོས་ཀྱི་ཤེས་པ་བརྒྱད་ཡོད། ཤེས་པ་བརྒྱད་གཅིག་པ་གཅིག་རྐྱང་རེད། བར་ཆད་མེད་ལམ་ལ་ཉན་ཐོས་ཀྱི་མཐོང་ལམ་ཤེས་པ་བརྒྱད་ཁ་སང་བཤད་སོང་ཨ། ཆོས་ཤེས་བཞི། རྗེས་ཤེས་བཞི། ཆོས་ཤེས་བཞི་དེ་ཆོས་བཟོད་བཞི་གི་བར་དུ་ལ་སྐྱེ། རྗེས་ཤེས་བཞི་དེ་རྗེས་བཟོད་བཞི་གི་བར་དུ་ལ་སྐྱེ། འོ་ཏུག་ཏུ་བྱས་ནས་འགྲོ་གི་ཡོད་པ། འོ་ད་ནི་རང་རྒྱལ་ལ་གཅིག་པ་གཅིག་རྐྱང་རེད། ཐེག་ཆེན་ལ་གཅིག་པ་གཅིག་རྐྱང་རེད། འོ་ད་ཏུག་ཏུ་ནས་འགྲོ་རྒྱུ་རེད། 那其分类呢，就是有声闻的这个见道八智。那这个八智呢，就如同我们前面呢在解释八忍的一样，就是八智呢，它就是在每一个智生起之前呢，它是在穿插在两个忍当中。那透由这种方式生起，那不只说是声闻见道八智是这样子方式生起，那缘觉见道八智、大乘见道八智呢，生起的方式都是一样的。 འོ་དེ་ད་ཐེག་ཆེན་ལ་ཡང་བཟོད་པ་བརྒྱད་དང་ཤེས་པ་བརྒྱད་ཅིག་ཅར་དུ་སྐྱེ་ཟེར་མཁན་ཡང་ལུགས་གཅིག་ཡོད་རེད། རེད་སོང་ང་། འོ་དེ་རེད། 那不过就是以大乘的宗义来说的话呢，那有一些是承许呢，就是八忍跟八智呢是同时生起的，那也有这种承许的方式。 འོ་དེ་རེད། འོ་ད་དེ་རེད། དེ་འདྲའི་བྱེད་བྱེད་ད་དེ་ནས་ལགས་སོ། ད་དེ་བ་དེ་ལ་དེ་གཉིས་གང་རུང་མ་ཡིན་པས། ད་མཐོང་ལམ་མཉམ་གཞག་ཡེ་ཤེས་ནི། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་དང་། གཉིས་སྟོང་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས། འོ་ད་འདུག་སེ་རེད། ཉན་ཐོས་མཐོང་ལམ་རྩེ་གཅིག་མཉམ་པར་བཞག་མཉམ་གཞག་ཡེ་ཤེས། འོ་ད་དེ་རེད། ད་འདི་ག་འདྲས་སེ་བཞག་གི་ཡོད་རེད་ཟེར་ན། ད་ཁོ་ཉན་ཐོས་རེད་བ། ཨ་ནི་སྟོང་ཉིད་ལ་བརྩིས་དུས་མཉམ་པར་བཞག་པ་ག་འདྲས་སེ་ཁོ་ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་ཆགས་ཀྱི་རེད་ཟེར་ན་ད་དྲི་བ་རེད། ད་ཉན་རང་ལ་དེའི་སྤྱི་བཏང་དྲི་བ་དེ་རྒྱ་གཞུང་གི་ནང་ལོགས་ལ་རྩོད་པ་ཤུགས་ཆེན་པོ་ཅིག་རེད་ཤག་རེད་སོང་། དབུ་མའི་གི་གཞུང་ནང་ལོགས་ལ། འདི་ག་རེ་དོགས་པ་ཡོང་གི་ཡོད་རེད་ཟེར་ན། ད་ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་ལ་སྟོང་ཉིད་ལ་བརྩིས་དུས་མཉམ་པར་བཞག་པའི་མཐོང་ལམ་མཉམ་གཞག་ཡེ་ཤེས་ཅིག་བཞག་པ་ཡིན་ན། ཨ་ནི་ཉན་ཐོས་ལ་སྟོང་ཉིད་རྟོགས་པ་ཅིག་ཡོད་དགོས་ཀྱི་འདུག་ད་ཉན་ཐོས་དང་རང་རྒྱལ་ལ་སྟོང་ཉིད་རྟོགས་པ་ཡོད་རེད་ཡོད་མ་རེད། དབུ་མ་རང་རྒྱུད་པའི་ལུགས་ལ་ཉན་ཐོས་དང་རང་རྒྱལ་ལ་ཨ་ནི་རང་བཞིན་གྱིས་བདེན་མེད་རྟོགས་པ་ཡོད་རེད་ཡོད་མ་རེད། ད་འདི་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀའི་ལུགས་ལ་བྱས་ནས་འགྲིག་གི་ཡོད་རེད། རྒྱ་གར་གྱི་མཁས་པའི་གི་གཞུང་རྩོད་པ་མང་པོ། ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་གསུང་མཁན་ཅིག་ཡོད་མ་རེད་གསུང་མཁན་ཅིག་ད་འདི་མཁས་པའི་གི་རྩོད་པ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཁ་ཐུག་ད་ཡོད་མ་རེད་དེ། འདི་གི་ཤུགས་ལ་ཉན་ཐོས་ཀྱི་བདག་ཉིད་སྟོང་ཉིད་ལ་བརྩིས་ཏེ་མཉམ་པར་བཞག་པའི་ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་ཅིག་བཞག་ན་ག་རེ་བཞག་དགོས་ཀྱི་ཡོད་རེད། ཨ་ནི་ཐུག་ས་དེ་སྟོང་ཉིད་རྟོགས་མཁན་ཅིག་ཨ་ནི་སྟོང་ཉིད་ལ་བརྩིས་ཏེ་མཉམ་པར་བཞག་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་མཁན་ཅིག་སྟོང་ཉིད་ལ་བརྩིས་ཏེ་མཉམ་པར་བཞག་གི་ཡོད་ན། ཨ་ནི་སྟོང་ཉིད་རྟོགས་མཁན་ཅིག་ཉན་རང་ལ་ག་འདྲས་བཞག་དགོས་ཀྱི་རེད་ཟེར། འོ་ད་འདི་མཐར་གཏུགས་ན་རྩོད་པ་ཤུགས་ཆེན་པོ་དཀའ་གནད་ཅིག་ཆགས་བསྡད་ཡོད་རེད། 那接下来呢，就讲到说呢，就是非彼二支声闻见道的这个根本智呢，就是该如何安立呢？那就像是例如呢，专注等以安住空性的声闻见道根本智，还有呢，就是专注等以安住呢二空的这个声闻见道的这个根本智。那这一部分内容呢，其实在就会让很多学习的人呢，就是心绪当中就会产生疑问，就会想要说，诶，为什么这边想要说呢？就是专注等以安住空性的这个声闻见道根本智，那特别呢是在印度的这些论点里面，那特别是在中观的这些论点里面呢，常常会拿出来做探讨，就会探讨到说，那声闻呢，它是否能够通达空性这样？因为既然讲到说有专注等以安住空性的声闻见道根本智呢，就是表示说它是承许呢，就是有能够通达空性的这个声闻，或者说能够通达空性的这个缘觉，那就会引申出呢，那他们是否能够通达无谛实呢？因为他能够通达空性嘛。那这个无论就是说在很多中观的典籍里面呢会讨论，那很多智者呢就会对于这方面来做这个辩论，所以这是一个比较大的这个疑惑的这个地方，就大家会生起疑惑的地方。那一般的状况来说呢，就是我们知道说，哦，声闻呢，它是不会通达空性的。但是这里既然讲到说呢，就是有能够通达空性的这个声闻行者的话呢，那这样子通达空性的声闻行者，他到底该如何的安立呢？ འོ་དེ་རེད། ད་མ་གཞི་རྗེས་མ་ང་རང་ཚོ་དྲང་ངེས་ལེགས་བཤད་སྙིང་པོ་དང་ཨ་ནི་དགོངས་པ་རབ་གསལ་དང་འོ་ད་ལྷག་མཐོང་ཆེན་མོ་སྐབས་སུ་ང་ཚོ་སྐད་ཆ་འདི་སླེབས་ཀྱི་རེད་དེ། ད་ནི་ངས་འདི་འགྲེལ་བཤད་ཞིག་མང་པོ་རྒྱག་མི་དགོས་ཡ་བྱས། ད་གང་ལྟར་ཡང་ནི་ད་འོ་ན་དྲི་བ་དེ་ལས་སླ་པོ་བཏང་ནས་ག་འདྲས་སེ་བཞག་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཉན་ཐོས་ལ་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཟེར་དུས་སྟོང་ཉིད་རྟོགས་ནས་རྩེ་གཅིག་ཏུ་མཉམ་པར་བཞག་པ་གི་བསམ་བློ་བཏང་གི་ཡོད་རེད་མ་གཏོགས། ད་ག་སེ་སྟོང་ཉིད་ལ་སྒོམ་རྒྱབ་པ་ཙམ་གྱིས་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ད་སྟོང་ཉིད་རྟོགས་པ་དེ་ཉན་ཐོས་ལ་སྟོང་ཉིད་རྟོགས་པ་དེ་ག་འདྲས་སེ་བཞག་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་འགྲིག་ག་འདི་很重要哦，你们认真听啊。དེ་ག་རེ་བྱས་ནས་བཞག་གི་ཡོད་རེད་ཟེར་ན། ད་དཔེར་ན་དང་པོ་ཐེག་ཆེན་གྱི་ལམ་ལ་ཞུགས། ཉན་ཐོས་ཀྱི་ལམ་ལ་ཁྱོན་ནས་མ་ཞུགས་པ་བྱས། ཉན་ཐོས་ཀྱི་ལམ་ལ་ཁྱོན་ནས་མ་ཞུགས་ནས་ཨ་ནི། སྟོང་ཉིད་ཉན་ཐོས་ཐེག་ཆེན་གྱི་ལམ་ལ་མ་ཞུགས། ད་དཔེར་ན་ཐེག་ཆེན་གྱི་ལམ་ལ་འདྲ་པོ་ཅིག་ཡིན་ན། ཐེག་ཆེན་གྱི་ལམ་ལ་མ་ཞུགས་པའི་སྔོན་ལ་ཡང་སྟོང་ཉིད་རྟོགས་མཁན་བྱང་སེམས་ཚོགས་ལམ་བྱང་ཆུབ་ཚོགས་ལམ་པ་དེ་ལ་སྟོང་ཉིད་སྔོན་ལ་རྟོགས་མཁན་ཅིག་དང་བྱང་ཆུབ་སེམས་རྗེས་ལ་སྐྱེ་མཁན་ཅིག་ཡང་ཡོད་རེད། རེད་སོང་ང་། བྱས་ཙང་ད་ཐེག་ཆེན་གྱི་ཡང་མིན་ན་ད་དེ་འདྲའི་ལབ་ན་འགྲིག་གི་འདུག་ཐེག་ཆེན་གྱི་ལམ་ལ་གནས་སྐབས་སུ་སྟོང་པ་ཉིད་ལ་སྟོང་པ་ཉིད་ཐོས་བསམ་གྱི་སྒྲོ་འདོགས་གཅོད། སྟོང་པ་ཉིད་ལ་ཐོས་པ་དང་བསམ་པ་ཐོས་བྱུང་གི་བློ་སྐྱེས། ཐེག་ཆེན་གྱི་ཚོགས་ལམ་སྐྱེས་ཚར་ནས། ད་ཐེག་ཆེན་གྱི་ཚོགས་ལམ་སྐྱེས་ཚར་ནས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་རེད། ད་འབྲིང་སྐད་ཆ་མ་རེད། ཆུང་ངུ་གི་སྐབས་སུ་ཨ་ནི་དེ་སྟོང་པ་ཉིད་ལ་ཐོས་བྱུང་དང་ཐོས་བྱུང་གི་བློ་སྐྱེས། དེ་ནས་ཐོས་བསམ་གྱི་སྒྲོ་འདོགས་གཅོད་ནས་སྟོང་པ་ཉིད་རྟོགས། སྟོང་ཉིད་རྟོགས་ནས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་འདི་སྟོང་ཉིད་རྟོགས་རྟོགས་རྟོགས་ནས་ད་ཁོ་ག་རེ། ཨོ་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དེ་ངས་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་དཔེ་དཀའ་ལས་རེད་ཤག་ད་དེ་ངས་ཡོང་ས་མ་རེད་བསམ་པའི་བྱང་ཆུབ་ཀྱི་སེམས་དེ་ཏོག་ཙམ་ཉམས་པ་དང་། ཁོ་ག་བ་ལ་ལྷུང་འགྲོ་གི་ཡོད་རེད་ཟེར་ན། ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ་ལ་ལྷུང་འགྲོ་གི་ཡོད་རེད། ལགས་སོ། ཁོ་མར་ཟག་ཡོང་དུས་ཉན་ཐོས་ཚོགས་ལམ་ལ་སྦྱོར་ལམ་ལྷུང་གི་ཡོད་རེད། ཡིན་ན་ཡང་སྟོང་ཉིད་རྟོགས་པའི་བློ་དེ་ཁྱོན་ནས་ཉམས་ཀྱི་ཡོད་མ་རེད། དེ་གནད་འགག་གཅིག་རེད། སྟོང་ཉིད་རྟོགས་པའི་བློ་ཟེར་ཡ་དང་ཤེས་རབ་ཀྱི་ཆ་དེ་ཚོ་གང་ཡིན་པ་དེ་རྒྱུད་ལ་སྐྱེས་ཚར་ན་ཉམས་ཡ་ཡོད་མ་རེད། མེད་ཡ་ཡིན་ཙང་ད་ཁོ་མར་ཟག་ཡོང་དུས་ཉན་ཐོས་ཚོགས་ལམ་དང་སྦྱོར་ལམ་ལ་ཟག་ཚོགས་ལམ་ལ་སྦྱོར་ལམ་དེ་ནས་ཡར་ཞུགས་ནས་མཐོང་ལམ་ཐོབ་ཡོང་དུས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་དང་མཉམ་དུ་སྟོང་པ་ཉིད་མངོན་སུམ་དུ་མཉམ་དུ་རྟོགས་འགྲོ་གི་ཡོད་རེད། དེ་འདྲའི་གི་སྟོང་ཉིད་ལ་མངོན་སུམ་དུ་རྟོགས་མཁན་གྱི་གང་ཟག་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་དེ་མཉམ་བཞག་དེ། 那就是关于这部分的内容呢，那因为之后我们会解释了不了义善说藏论，还有像是入中论胜解密意疏，以及像是广论毗婆舍那的这个部分呢，那我们到时候呢再来详细的说探讨。我们这边呢就不解释太多。那不过就是稍微解释一下，为什么在声闻呢，它会有能够现前通达空性的这个根本智呢？那就是这边讲的通达呢，这边讲的对空性安住的这个等引智呢，它一定是指说通达空性的智慧，而不是指说哦，声闻他去修空性、观修空性，并不是只有观修，而是它是能够通达空性的。那如何通达空性呢？那这边我们用比较容易理解的方式来做解释的话呢，那我们就以一个大乘资粮道的行者，就是他从未就是修学，一开始修学的时候呢，他就没有进入声闻跟缘觉道，他就是直接走大乘的这个行者。那他进入大乘，发起菩提心，进入大乘道、大乘资粮道。那这时候呢，他还没有进入大乘资粮道的这个中品，他还在下品资粮道的时候呢，那他在下品资粮道的时候，他对于空性呢，然后去做这个闻思，然后闻思之后呢，他去观修，因为这时候他的主要所缘就是空性嘛，所以他去修空性之后呢，最后通达了空性。那通达空性之后呢，但是呢，他内心就生起啊，要我去成办一切有情的安乐呢，这一点对我来说太困难了，我没有办法去成办一切有情的安乐。所以在这个时候呢，他退失了菩提心。退失菩提心之后呢，他会到哪里去呢？他就会退到呢，退失到声闻或是缘觉的这个资粮道。他本来是大乘资粮道嘛，那这个时候呢，他退失到了声闻或者是缘觉的这个资粮道。那退失到声闻跟缘觉资粮道的时候呢，虽然说他的菩提心已经退失，但是他通达空性的这个智慧呢，是不会退失的。为什么不会退失呢？因为凡是智慧品的这些功德呢，只要在心续当中生起之后呢，它就不可能会退失。那因为他心续当中已经生起了通达空性的这个智慧的缘故呢，那所以他到了声闻的资粮道的时候呢，他还是具备了通达空性的这个智慧。那他在声闻的资粮道、加行道，然后到见道的时候呢，因为他的主要的这个所修还是空性嘛，所以自然而然他到见道位的时候呢，他就能够现前通达空性。所以这个就讲说，为什么声闻呢会有能够现前通达空性的这个声闻道的这个有情。 ད་འོ་ན་དེ་འདྲའི་གི་གང་ཟག་གི་སྟོང་ཉིད་རྟོགས་པའི་གི་སྟོང་ཉིད་རྟོགས་པའི་ཉན་ཐོས་མཐོང་ལམ་པ་དེ་བར་ཆད་མེད་ལམ་དེ་མཐོང་ལམ་མཉམ་གཞག་ཡེ་ཤེས་དེ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་དེ་རེད་པས་ཟེར་ན་དེ་མ་རེད། ཁོ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ཡོང་དུས་ནི་གང་ཟག་གི་བདག་མེད་རྟོགས་པའི་ཉན་ཐོས་ཚོགས་ལམ་པ་དང་སྦྱོར་ལམ་པ་དེ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ཡོང་དུས་དེའི་སྟོབས་ཀྱིས་ཁོ་གང་ཟག་སྟོང་ཉིད་ལ་ཨ་ནི་དོན་སྤྱིའི་ཚུལ་གྱིས་རྟོགས་པ་དེ་ཡང་དེའི་སྟོབས་ཀྱིས་མངོན་སུམ་གྱི་ངོ་བོ་མངོན་སུམ་དུ་རྟོགས་ཐུབ་འགྲོ་གི་ཡོད་རེད། མངོན་སུམ་གྱི་ངོ་བོ་འགྱུར་ཐུབ་ཀྱི་ཡོད་རེད། ཡིན་ན་ཡང་མངོན་སུམ་དུ་ངོ་བོ་འགྱུར་ནས་མཉམ་གཞག་ཡེ་ཤེས་དེ་ག་དུས་བཞག་དགོས་རེད་ཟེར་ན། བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་སྐྱེས། དེའི་རྗེས་ལ་རྗེས་ཐོབ་ཡེ་ཤེས་བཞག་རྗེས་ཐོབ་ཡེ་ཤེས་ཀྱི་རྗེས་ལ་ཡང་བསྐྱར་བར་བར་ལ་ད་ང་སྟོང་ཉིད་ལ་རྩི་ངས་སྟོང་ཉིད་མངོན་སུམ་དུ་རྟོགས་ཚར་རེད། ད་ངས་སྟོང་ཉིད་ལ་རྩི་ཡི་དུས་ད་རེས་ང་གང་ཟག་གི་བདག་མེད་ལ་རྩི་ཡི་དུས་མཉམ་པར་བཞག་གི་མེད། ང་སྟོང་ཉིད་ལ་ཅིག་རྩི་ཡི་དུས་མཉམ་པར་བཞག་གི་ཡིན་བསམ་ནས་བར་བར་བར་ལ་སྟོང་པ་ཉིད་ལ་སྤྲོ་བ་སྐྱེ་བ་དང་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་སྤྲོ་བ་སྐྱེ་བ་དང་དབྱིངས་ཞུགས་པ་དེ་འདྲ་ཡོང་དུས་ཨ་ནི་ཁོ་སྟོང་ཉིད་ལ་རྩི་ཡི་དུས་མཉམ་པར་བཞག་པ་ཡོང་གི་ཡོད་རེད། བྱས་ཙང་དེའི་སྟོང་ཉིད་ལ་རྩི་ཡི་དུས་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཟེར་དུས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་རྗེས་ཐོབ་ཡེ་ཤེས་འགྲོ་ཚར་ནས་སྒོམ་ལམ་བར་ཆད་མེད་ལམ་མ་སྐྱེས་པའི་བར་དུ་གི་ཨ་ནི་སྟོང་ཉིད་ལ་རྩི་ཡི་དུས་མཉམ་པར་བཞག་པའི་བར་དུ་དེ་ལ་ད་ང་ད་རིང་སྟོང་ཉིད་ལ་རྩི་ཡི་དུས་མཉམ་པར་བཞག་འདོད་ཀྱི་ཤུགས་ཆེན་པོ་སྐྱེས་ཡོང་དུས་ཨ་ནི་སྟོང་ཉིད་ལ་རྩི་ཡི་དུས་མཉམ་པར་བཞག་པ་ཡོང་གི་ཡོད་རེད། ཨོ་ཅང་རིན་པོ་ཆེ་ཁོང་དང་པོ་གི་དེ་ནས་མཐོང་ལམ་ཐོབ་ཡོང་དུས་ད་གང་དེ་ཡང་གང་ཟག་གི་བདག་མེད་དེ་རྩེ་གཅིག་ཏུ་མཉམ་པར་བཞག་གི་ཡོད་རེད་ད། རེད་རེད་རེད་རེད། གང་ཟག་བདག་མེད་ལ་རྩི་ཡི་དུས་མཉམ་པར་བཞག་རེད། ཁོ་སྟོང་ཉིད་ལ་རྩི་ཡི་དུས་མཉམ་པར་བཞག་གི་ཡོད་མ་རེད། ཡིན་ནའི་གང་ཟག་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཚར་རེད། རྟོགས་འགྲོ་གི་ཡོད་རེད། ལགས་སོ། 没错。那不过呢，就是要注意的一点呢，就是说，虽然这个声闻见道的这个行者呢，他心续当中有现前通达空性的这个智慧，但是他现前通达空性的这个智慧呢，并不是声闻的无间道，也不是声闻的这个解脱道，因为他在最初呢，就是通达他在最初呢，就是要从进入声闻的这个见道位的这个时候呢，他也是专注等于安住于这个补特伽罗无我。那他对于补特伽罗无我呢，就是生起之后，然后先生起了无间道，再生起解脱道，然后进入后得智以后，那进入后得智以后呢，他就开始想说啊，我呢，就是虽然说现在是观修这个补特伽罗无我，但是呢，我应该也对空性呢来做一下这个观修。那所以他对空性做观修的时候呢，那这个时候他才会进入这个所谓的现前通达空性的这个根本智。所以这个现前通达空性的根本智呢，它并不是声闻的无间道，也不是解脱道。它是在声闻无间道、解脱道，还有后得智，它是在后得智生起，然后呢，在声闻的修道无间道还没生起之间呢，然后它会生起一个专注等允空性的这个声闻见道的这个根本智。 དཔེར་ན་ཐེག་ཆེན་ལ་གཅིག་པ་ཡོད་རེད། ཐེག་ཆེན་ལ་རྒྱུན་ལྡན་ནས་ཐེག་ཆེན་གྱི་ཚོགས་ལམ་ནས་བཟུང་སྟེ་གཙོ་བོ་ཨ་ནི་སྟོང་ཉིད་སྒོམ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 ་ནས་ཕྱིན་ན་ཐེག་ཆེན་གྱི་བར་དུ་བར་དུ་ལ་ཡང་ཨོ་ད་ང་སྟོང་པ་ཉིད་རྐྱང་རྐྱང་སྒོམ་ནས་ད་ཕྱིན་པ་རེད་བ། གཙོ་བོ་བར་ཆད་མེད་ལམ་དང་ཐེག་ཆེན་གྱི་ཡིན་ན་བར་ཆད་མེད་ལམ་དང་རྣམ་གྲོལ་ལམ་དང་སྤང་བྱ་གཙོ་བོ་ཨ་ནི་བདེན་འཛིན་རེད། ཤེས་སྒྲིབ་རེད། གཉེན་པོ་ལ་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་རེད། ཡིན་ན་ཡང་བར་དུ་བར་དུ་ལ་ཡང་ཨ་ནི་གང་ཟག་བདག་མེད་ལ་ཡང་ཨ་ནི་ཡང་ཅིག་མཐུན་འཇུག་སྤྲོ་སྣང་དང་དབྱིངས་སྐྱེས་བྱས་གང་ཟག་གི་བདག་མེད་སྒོམ་པ་རྩིས་དུ་མཉམ་པར་བཞག་པ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་ད་ལྟ་དེ་ནང་བཞིན་རེད། ཁོ་རྒྱུན་ལྡན་ནི་བར་ཆད་མེད་ལམ་འདི་གང་ཟག་གི་བདག་མེད་རྩིས་དུ་མཉམ་པར་བཞག་ན་ཡིན་ན་ཁོ་སྟོང་ཉིད་རྟོགས་ཚར་བ་ཡིན་ཙང་ཨ་ནི་ཁོ་སྟོང་ཉིད་ལ་མཉམ་པར་བཞག་འདོད་དེ་འདྲ་སྐྱེ་ཡོང་དུས་ཨ་ནི་ཁོ་སྟོང་ཉིད་ལ་བར་བར་དུ་སྟོང་ཉིད་རྩིས་དུ་མཉམ་པར་བཞག་པ་ཡོང་གི་ཡོད་རེད། ད་དེ་ཡིན་དུས་དེ་གཉིས་གང་རུང་མ་ཡིན་པའི་མཉམ་བཞག་ཟེར་དུས་ཁོ་བར་ཆད་མེད་ལམ་དང་རྣམ་གྲོལ་ལ་གང་ཡང་མ་ཡིན་པའི་གི་མཉམ་བཞག་ཡེ་ཤེས་ཅིག་ཆགས་ཀྱི་ཡོད་རེད། 那所以呢，这边就想要说，我们举例来说呢，就比如说一个大乘行者来说的话，那大乘行者呢，他的这个无间道跟解脱道呢，还有无间道跟解脱道，他最主要的这个专注等引安住的呢，就是空性嘛。那在到了后得智的时候呢，那他就是想说啊，我之前呢，就是在进入见道位的时候呢，都是不断的这个观修空性，然后他这时候呢，可能突然对这个人无我呢，就是生起欢喜心，想要去修学人无我的时候，那这个时候呢，他就会进入呢，就是专注等引安住于这个人无我的这个补特伽罗无我的这个见道的这个根本智。那这个安住等引补特伽罗无我的这个大乘的见道根本智呢，它也不是大乘的这个无间道跟解脱道，这个道理是一样的，因为他是在后得的时候呢，才想起来说，哎，我也可以来观修一下补特伽罗无我，所以他这时候才会进入所谓的这个根本智。但是这个所谓的根本智呢，它并不是无间道，也不是解脱道，所以就如同大乘呢，它能够生起通达这个补特伽罗无我的这个见道根本智一样。那对于刚才所讲的这种特殊的这种行者呢，他在进入了声闻的这个资粮，声闻的这个加行道之后呢，那生起了无间道、解脱道。那最后在无间道的时候呢，他也会想说啊，我修了这么久的这个补特伽罗无我，那该来观修一下空性的时候，他就能够生起一个专注等引安住空性的这个声闻见道的这个根本智。但是这个根本智呢，它并不是解脱道，也不是无间道。 我们这个笑话，我们第一遍，比如说我们现在是，比如说10年级，对不对？十年级，那就十年级以后就啊，那就我十年级以后就啊，那就最近我想学五年级的课本，我看一看。那就我们已经学过嘛，但是我们学过的是呀，再看呢。དེ་གཅིག་པ་རེད། ང་ཚོ་འཛིན་གྲྭ་10པ་སླེབས་ཚར་སོང་ན་10པ་སླེབས་ཚར་དུས་འཛིན་གྲྭ་ཡར་སླེབས་ཚར་ན་ད་འཛིན་གྲྭ་ལྔ་པ་དྲུག་པའི་ངས་ཡང་སློབ་དེབ་སྐབས་རེ་སྐབས་རེ་ཡང་དེ་ལ་ལྟ་སྙིང་བྲོ་བ་དང་དེ་ལ་ཡང་གཅིག་སྒྲུང་ཡིན་ནའི་རེད། དེབ་ཡང་གཅིག་དེའི་གི་རིགས་ལམ་ཐབས་ལམ་འདྲ་བོ་དང་དེ་ཚོའི་ནང་དོན་ཡང་གཅིག་ཡག་པོ་ཕུན་སུམ་ཚོགས་པ་ཡག་པོ་ཡོད་ན་ཡང་དེ་ལ་དབྱིངས་ཞུགས་ནས་ང་ཚོ་ལྟ་བ་ཡོང་གི་འདུག་ད་དེ་འདྲ་བོ་རེད་ཡིན་ས་རེད། 那这个就像呢，比如说我们现在已经是10年级，那我念到10年级的时候呢，那我对于说我现在所学的课程呢，就是有一定了解之后，那我突然想要说，哎，我来复习一下之前五年级的这个课本好了，然后就把五年级的课本拿起来呢，然后再翻一翻，看到有什么重点，然后呢，去看它里面的一些故事啊什么的，就有点类似这种感觉，就是你虽然说现在已经到了比较高的这个程度，但是呢，你会想起你之前所学的这些东西，然后呢，再回去做复习，就类似这样子的状况。 ད་དེ་འདྲ་པོ་ཅིག་རེད། ད་དུས་ཚོད་ཟིན་མ་སོང་། རྒན་གྲྭ་ལ་ཕེབས་མི་འདུག་ཨ། ལགས་སོ། ལགས་སོ། ད་དེ་བཞག་གས་དུས་ཚོད་དེ་ང་ཡ་ད་ཆུ་ཚོད་ཕྱེད་ཀ་བགྲོ་གླེང་བྱེད་ལུས་ཐེབས་སོང་། ཨ་ནི། ལགས་སོ། ཨ་ཡ། འོ་ད་དེ་རེད། ད་སྟོང་ཉིད་ཚུལ་དུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་འདུག་སེ་ལྟ་དུས་ས་ལམ་གྱི་སྐབས་སུ་དེ་འདྲའི་འགྲེལ་བཤད་རྒྱབ་དགོས་མ་རེད། ཁོ་གནད་འགག་ཆེན་པོ་འདྲ་པོ་ཅིག་ཡོད་མ་རེད་དེ། ཡིན་ན་ཡང་འདི་གི་ཕར་རྒྱབ་ལྗོངས་བཙལ་ན་ཨ་ནི་ཡང་རིགས་འདི་དཀའ་གནད་འདྲ་པོ་ཅིག་ཆགས་ཀྱི་འདུག་རེད་སོང་ཨ། འོ་དེ་རེད། 那所以這邊呢，就是我們一般在講解地道的時候呢，並不會特別去解釋這個所謂專注等引安住空性聲聞的見道根本智，並不會特別去做這個解釋。那不過呢，就是因為講到這邊的時候呢，我們會提到說，那它這個到底是依據從哪裡來的時候呢，它就會變成一個探討的一個重點。 འོ་ད་དེ་བཞག་ག་ལགས་སོ། 那就是等一下呢，我有事情，那仁波切呢也需要去參加那個研討，他已經遲到半個小時了，所以我們現在就一起迴向。那將我們今天呢所有的這個聞思的功德呢，迴向師尊的聖教能夠長久住世。那特別是三界法王宗喀巴大師的聖教能夠長久住世，源遠流長。那我們也迴向尊者，還有一切和我們具法緣的上師，以及所有的持教大善知識，都能夠法體安康，長久住世，他們的心願呢，能夠早日的成辦。那對社會有貢獻的這些人呢，無論說他是否有宗教信仰，那有宗教信仰裡面呢，無論說他是否為佛教徒，那我們都祈願他們都能夠長壽無病，他們的所願呢，也能夠快速的成辦。那我們也祈願一切的國土呢，沒有任何的戰亂以及疾疫。那總之呢，就是將我們三世所積的一切善根呢，迴向給一切有情。那祈願一切有情呢，都能夠早日成辦佛果位。འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་ ཉོན་མོངས་མུན་ཞུགས་རླུང་ཞི་了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向。三世一切善逝圣者众，所说任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等殊妙善根，回向一切众生之佛道。愿此学日环绕国土中，一切利益安乐根源处。观音自在天津甲胄尊，莲足坚固指示三有记，日心显教法册，善持为生顶上严，智慧礼障事业缘，众生导师愿久住。希愿至尊上师吉长寿，净善事业广传十方界，贤慧教法明灯十三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情趣安乐，一切恶趣恒时空。菩萨任谁住何处，彼等机愿皆成办。乃至有虚空以及众生住，愿无住世间，尽除众生苦。 འོ་ཡ་ཅིག་ཉན་དྲ་ལ་ཐུགས་རྗེ་ཆེ། ལགས་སོ། རིན་ཆེན་སྐུ་ཚེ་དང་། 谢谢大家。